དེའི་གནས་སྐབས་སུ་ལ་ཁོང་ལོ་32་རེད་ལ། ད་ལོ་32་ལ་མར་ཡོང་ཟེར། དེ་ཟེར། ད་ལྟ་འདིའི་གོང་དེ་ནས་ཡ་ཁ་དེ་ལུང་པ་སུམ་ཤོག་ཟེར་ཁོང་བསྡད་དེ་ཟེར་ཡོད་ར་དེ། སུམ་ཤོག་ཟེར་དེ་ཤོག་ཟེར་དུས་ང་ཚོ་ཤོག་ད་ཟེར་དུས་དེ་ནས་ཉག་ཉག་རེད་དེ་བའི་སྐད་ཆ་རེད། དེ་ནས་ལུང་པ་སུམ་ཤོག་ཟེར་བའི་གནས་སྐབས་སུ་ལ་ལུང་པ་གསུམ་གྱི་ཤོག་རེ་ཡོད་པ། ཤོག་རེ་ཟེར་ཤོག་ཤོག་ཟེར་བའི་གནས་སྐབས་སུ་ད་མདོར་ན་མར་ཉག་ཉག་ཡོད་པའི་སྐད་ཆ་རེད། ད་དེ་ངས་ད་ཆ་སུམ་མདོ་རང་ལབ་དེ་སུམ་མདོ་ད་རེད་དེ། ཡིན་ནའི་དེ་ཤོག་ཟེར་བའི་གནས་སྐབས་སུ་མར་ཉག་ཉག་ཡོད་པའི་སྐད་ཆ་རེད། ད་དེ་ཅིག་ཤེས་དགོས་པ་ཞིག་ཅིག་ད། ཨོ་ཡ་དེ་དེ་ཞིག་ག་འདྲ་རེད་པ། ད་ཁོ་བསྒྱུར་དུས་ད་འདྲ་རེ་རེ་བཞིན་དུ་བསྒྱུར་འདུག་དགོས་ར་དེ་ལབ་ཡིན་ད། དེ་ནས་དོན་དུ་ཡག་པོ་ཆགས། དེ་ནས་དགུང་ལོ་32། དྭགས་པོ་རིན་པོ་ཆེ་དགུང་ལོ་32་དེའི་གནས་སྐབས་སུ་ལ་ད་མར་པོ་རི་ལ་ཡོང་དགོས་ར། དེ་ནས་ནུབ་གཙང་ནས་མར་པོ་རི་ལ་ཡོང་དགོས་ར། དེ་མར་ཡོང་ད། ཨོ་ཡ་མར་ཡོང་ཟེར། ད་ལར་དེ་ནས་མི་ལ་རས་པའི་སྐུ་མདུན་ལ་ག་ཚད་བསྡད་ཡིན་ཟེར་དུས་དེ་ནས་ཟླ་བ་13་མ་གཏོགས་བསྡད་མིན། མི་ལ་གདན་དྲངས་ཀྱི་དུས་ཚོད་དུ་ཟླ་བ་13་བསྡད་ད། ངོ་མ་གཏོགས་མ་བསྡད་ཟེར། ལོ་ངོ་འདྲ་པོ་བྱས་ན་ལོ་ངོ་གསུམ་འདྲ་པོ་ཅིག་ཆགས་སོང་སྐད་ཆ་བཤད་བསྡད་དུས་འདི་ཟླ་བ་13་ཟེར་དུས་ད་ལོ་ངོ་གསུམ་ཆགས་བསྡད་ཡོད་མ་རེད་ལ། ལོ་ངོ་གཉིས་ཆགས་བསྡད་ལ། མ་རེད། མར་འོང་ཙ་ན་ཟེར་ད་ནི་ད་མར་པོ་རི་ལ་ཡོང་རོགས། དེའི་གནས་སྐབས་སུ་ལ་ད་འགྲོ་རན་དུས། དེ་ནས་མི་ལ་རས་པའི་སྐུ་མདུན་ནས་འགྲོ་ནས་མ་ཆད་གི་ར། དེའི་སྐབས་སུ་བར་ཆད་ལ་གཟབ་གི། བར་ཆད་གཞན་དག་གི་དེ་ནས་གནོད་ཅི་ཡོང་བར་ཆད་ལ་གཟབ་གཟབ་གྱིས་ཞེས་གསུངས་སོང་ཟེར་དེ་རེད། ད་དེ་སོང་དེ་སོང་ཡང་ནས་མར་སླེབས་ཡོང་རེད་ད། མར་སླེབས་དུས་བར་སྐབས་ཀྱི་སྐབས་སུ་ཟེར་དུས་བར་སྐབས་ཤིག་ལ་རེད་ད། ཡི་དྭགས་ཀྱིས་ཟེར་འདྲེ་གི་གནོད་པ་བཟོས་ད། ཡི་དྭགས་ཀྱིས་བརྩིས་ནས་ཟེར་གནོད་པ་བཟོས་ནས། དེ་ནས་ད་ག་ཙ་རུ་ཟེར་ར་ཡིན་ན་འདི་རྩ་རྐྱང་བྲིས་ད། འོ་ཡ་གནོད་པ་བཟོས་ནས་བཟླས་པ་མ་བར་ཟེར་སྔགས་དཔེ་མང་པོ་བཟླས་ཡིན་ཟེར་ད། བར་ཆད་སེལ་ཟེར་ལ་དེང་སང་ང་ཚོ་བསྙེན་པ་ཚོ་བཟླས་ད་དེ་ཟེར་ད་བཏང་ད། ལ་ད་འདི་དེ་བླ་མ་མཁྱེན་འདི་ཟེར་དུས་ད་འདི་དཀའ་ལས་དྲག་པོ་ཁ་ལས་སྐད་ཆ་རེད། ད་འདྲེ་གི་གནོད་པ་ཟེར་བའི་གནས་སྐབས་སུ་ཧ་ལས་ཡ་དཀའ་ལས་འདུག་ལབ་ཡ། དེའི་མཚོན་བྱེད་ལ་ལབ་དེ་ད་ཅིག་ད་བླ་མ་མཁྱེན་འདི་ད་ལྟ་ང་ཚོ་འདི་བེད་སྤྱོད་ཟེར། ད་ཞེད་སྣང་རེད། ད་བླ་མ་མཁྱེན་འདི་ཟེར་དུས་ད་བླ་མའི་ཐུགས་ཀྱིས་གཟིགས་ནི་མ་གཏོགས་པ་གི་ཁྱོན་ནས་ལྡོག་ཐབས་མེད་མཁན་གྱི་དཀའ་ལས་ཆེན་པོ་འཕྲད་སོང་དོན་དག་རེད་འདི། ད་ལྟ་ང་ཚོས་བེད་སྤྱོད་བཏང་བསྡད་ཀྱི་རེད། དེ་ལབ་སྟངས་ཅིག་ད། ད་དེ་ལམ་བར་ནས་ཆགས་དུས་ཟེར་ར་ཁོ་ཟླ་བ་བཞི་ཙམ་འགྲོ་འདུག་གོ། ད་དེ་ཆགས་དུས་ཟེར་ར་ད། ཟེར་བླ་མ་མཁྱེན་ད་ད་དེ་ནས་ད་རྒྱ་ཡོན་བདག་ཚང་ལ་ཤོག་ལབ་དུས་ད་རྒྱ་ཡོན་བདག་ཚོ་མར་ལོག་ར་བ་ད། མར་སླེབས་ར། རྒྱ་ཡོན་བདག་ཅིང་དུ་སིམ་པས་ཟེར་དེ་གི་སྐུ་མདུན་ནས་སིམ་པས་ཟེར། ད་དེ་སླེབས་པའི་གནས་སྐབས་སུ་ལ་སྔོན་མ་རྒྱ་ཡོན་བདག་ཡག་པོ་ལ་མཐོང་འདུག་ར། ད་མི་ལ་རས་པ་དང་འདྲེ་ཤེས་པའི་གནས་སྐབས་སུ་ལ་དེ་ག་བ་ཐོན་ནས་ཅུང་དེ་ཙམ་དུ་གདའ་ལབ་ད། མི་ལ་རས་པ་ལ་འདྲེ་གདོན་ན་དེ་ནི་རྒྱ་ཡོན་བདག་ལ་དྲང་མོ་རྒྱག་མི་ཡིན་ཟེར་ར་དེ་ཙམ་དུ་གདའ་ཟེར། དེ་ཚོ་ནི་ཟེར་ང་ད་དེའི་བར་ཐག་ལ་བླ་མ་དྲུང་ན་བསྡད་ཀྱི་དགོས་ས་ཡོད་རེད་བསམ་པ་གི་བློ་ཞིག་འཁོར་ད། དེ་ཚོ་ནི་ང་རང་བླ་མ་སྤྱན་སྔ་བླ་མ་སྤྱན་སྔ་ཟེར་དུས་མི་ལ་རས་པ་སྤྱན་སྔ་ལ་སྡོད་པ་ཡིན་པ་ལ་བསྡད་ཤེས་ན་ཡག་ཤོས་ཡིན་ས་རེད་བསམ་པ་གི་བློ་འཁོར་སོང་ལབ་པ་ཡིན་པ་ཀྱང་། དེ་ནི་བསམ་བློ་ཞིག་འཁོར་ད། དང་པོའི་སྐབས་སུ་རྒྱ་ཡོན་བདག་ལ་ཡག་པོ་མི་མཐོང་ནས་མི་ལ་རས་པ་བསྟེན་ནས་གདམས་ངག་ཞུས། ཁོང་གི་དེ་ནས་གྲུབ་ཐོབ་ཀྱི་གནས་སྟངས་དེ་ཚོ་ཤེས་ཡིན་པའི་གནས་སྐབས་སུ་རྒྱ་ཡོན་བདག་ལ་ཞེ་དྲག་མེད་ད། དེ་ཡིན་དུས་དེ་ནས་ཡག་ཅིག་འདི་ན་ཡོང་བ་ལས་ཀྱང་དེ་ཁོ་ཕ་མི་ལ་རས་པའི་སྐུ་མདུན་ནས་བསྡད་ཤག་ནས་དགའ་ས་ཡོད་རེད་བསམ་བསམ་གྱི་བློ་དེ་འཁོར་ད། དེ་ཡིན་པ་ལ་དེ་ཉམས་དེ་དྲན་སོང་ལ། ད་རྒྱ་ཡོན་བདག་ས་ལ་ཡོང་གང་འདྲ་གནས་ཚུལ་ག་རེ་སོང་ན་དགུང་ཉུང་ཅིག་ད་དཀའ་ལས་དྲང་པོ་འཕྲད་ད་སོ་མཐའ་ཡིན་པ་ལ་ཤི་ལ་ཀ་ཆགས་སོང་ལ་ད་སྲོག་གི་ཐ་མ་ལ། ད་མུ་ཤི་རབས་སེ་དཀའ་ལས་མང་པོ་འཕྲད་ཕྱིན་གི་རེད་ད། ད་རྒྱ་ཡོན་བདག་ས་ལ་ནས། དེ་དུས་དེ་སྐབས་སུ་ལ་ད་བོད་ལ་ཟ་ཡ་ཡོད་ན་མེད་ན་ད་སློང་མོ་རྒྱག་ཡ་དེ་ནས་རེད་པ། ད་ནས་གཅིག་པོ་ད་འོ་རེད་ད། ཡིན་ད་ཐམས་ཅད་དེ་དེ་སུ་ཡོད་རེད་དེ་གཙོ་བོ་ད་ནས་རེད་དེ་རེད། འོ་དེ་ཟ་ཡ་འདི་ད་སོང་ད་ཤི་ལ་ཀ་ཆགས་ནས་དཀའ་ལས་འཕྲད་ད། དཀའ་ལས་འཕྲད་པའི་གནས་སྐབས་སུ་ལ་དེ་ནས་རྙེད་དེ་དེ་ནས་མ་རྙེད་ད། ད་ནས་མ་རྙེད་ནས་ལྗང་ཟེར། ལྗང་ཟེར་བའི་གནས་སྐབས་སུ་ལ་འདི་ལྗང་ལབ་ད། ང་ཚོ་ཕ་སྐད་ལ་ལྗོངས་ལབ་རེད་ད། དོན་དག་དེ་གཅིག་པ་རེད་པ་ད། ད་ཁོ་སྤྲང་མོ་མ་ལྗོངས་སུ་ད་ལ་སྤྲང་མོ་ལྗོངས་སུ་དཔེ་ཉམ་ཐག་པ་དཀའ་ལས་ཁག་པོ་ཞེ་པོ་ཆགས་སོང་ད་ལབ་རེད་ད། ཡིན་གྱི་ཉམ་ཐག་རེད། དཀའ་ལས་ཁག་པོ་ཆགས་ནས་ཉམ་ཐག་པོ་ཆགས་ཡ་དེ་ཉིད་ལ་ལྗོངས་སུ་ད་ལབ་རེད། ད་ལྟ་ང་ཚོའི་ས་ནས་ང་རང་ཚོའི་ས་ནས་ད་ཁོ་གང་ཆགས་ཡང་གང་ཞིག་དེ་ནི་ཅིག་སྤྲང་མོ་ཞིག་ལྗོངས་སུ་ད་ཟེར་གང་འདྲ་བོ་ད། ཡང་ན་དེ་ད་ཕ་མ་ཤི་འདྲ་མི་འདྲ་རེད་ད། ངོ་མདོག་ཚོ་ལོག་ནས་དཔེ་ལྗང་སོང་ད་ནི་སྙོང་སོང་ད་ལབ་གི་རེད་ད། དཀའ་ལས་ཁག་པོ་འཕྲད་པ་གི་དོན་དག་རེད་འདི། ད་ལྟ་བཤད་དུས་དེ་རེད་ད། མ་ཉིད་ནས་ལྗང་དཀའ་ལས་ཁག་པོ་འཕྲད་ནས་ཉམ་ཐག་པོ་ཆགས་ད་ལབ་ད་ཆགས་སོང་ལ། ད་འདི་དེ་ནས་དྭགས་པོ་རིན་པོ་ཆེ་སྨན་པ་རང་བསྟེན་ཏེ་ནད་པ་གཅིག་གསོས་པ་ཡིན། ནད་པ་གཅིག་གསོས་པ་ལ་ཁར་སི་ད་གཉིད་ཟིན་པ་ཟེར་ནས་གནས་སྐབས་སུ་ནད་པ་གི་གསོ་ཡ་གི་དེ་གི་སྨན་ནད་ཟེར་ནས་འདི་བཅུད་ལ་དེ་ཉིད་ལ་དེ་ནས་ནད་སྤྲད་ད། ནད་མང་ཉུང་ག་ཚད་སྤྲད་རེད་ཟེར་དུས་དེ་ནས་འདི་པགས་པ་ལ་ཚད་རྒྱག་ཟེར་ཡོད་རེད་ད། དེ་ནས་གཅིག་ལ་ཕུད་ལབ། རྒྱ་གར་དེ་འབྲས་ལྗོངས་ལུང་པ་གི་ཕུ་དག་ལབ་གི་རེད་ལབ་ད། དེ་ནས་གཅིག་ལ་བྲེ་ལབ་རེད། ཁོ་ཚོ་བྲེ་ནས་གཅིག་ལབ་གི་རེད་ལབ་ད། དེ་ཡར་རྩིས་རྒྱག་ནས་གཅིག་ཟེར་དུས་ཁར་ཟེར་དུས་ད་མདོར་ན་དེ་ནས་ཚད་རྒྱག་ཟེར་ཡིན་པ་གང་ཞིག་ལ་ཆེ་ཆུང་དེ་ཕལ་ཆེར་དེ་ནས་ཀི་ལོ་མང་པོ་འདྲ་ཡོད་པའི་སྐད་ཆ་བཤད་ཤེས་ད་ལ། འདི་དེ་ཚོ་ཕལ་ཆེར་དག་ཡིག་དེ་ཚོའི་ནང་ལོགས་བྲིས་ཤོག་རེད། ད་འདི་ཚད་རྒྱག་ཟེར་རེད། ད་ལྟ་ང་ཚོ་ཀི་ལོ་བཅག་ཡ་དེ་ལྗིད་ཚད་བཅག་ཡ་རེད་བ། མཁར་དང་བྲེ་དང་ཕོར་དང་ཟེར་ཏེ་ཚིག་སྦྱར་ཚིག་དེ་ཚོ་མང་ཉུང་སྦྱར་ཚིག་རེད། རེད་བ། དེ་འདྲ་ཟེར་ནས་དེ་ནི་ཤིང་གྲུ་བཞི་གཅིག་ཡོད་རེད་ལབ་རེད། ད་མདོར་ན་ཚིག་སྦྱར་ཚིག་རེད། དེ་ཚོ་དག་ཡིག་ངོ་ལ་བྲིས་ཡོད་རྒྱུ་རེད། ཚིག་ག་ཚོད་ཡོད་མིན་དེ་བརྒྱ་གྲངས་ཟེར་ན་གཅིག་ཟེར་ན་དུང་དཀར་བློ་བཟང་འདི་ནི་ཁོ་ཚོ་བྲིས་ཤིག་ཡོད་རེད། ངས་ལྟ་ས་བ་སོང་དེ་ནོ་ཡ། དེ་ནི་མཁར་སེར་དང་གཉིས་ཐོབ་ཟེར་ནས་ད་མདོར་ན་ནད་མ་ཉམས་ག་ཚད་ཐོབ་ཟེར་ན་མཁར་གཅིག་དང་སེ་གེ་ཞིག་ཐོབ་ད། དེ་རེད། ད་སེར་དང་གཉིས་ཟེར་བའི་གནས་སྐབས་སུ་ལ་དེ་ནི་དེ་འདྲ་ཞིག་རེད་བ། མཁར་གཅིག་དང་མཁར་སེར་ཞིག་ཐོབ་ལ་རེད། དེ་འདི་མཁར་གཡག་གི་མཁར་མ་རེད་ལ། འདི་མཁར་ཟེར་དེ་ཡ་དེ་དེ་ནི་ཚིག་སྦྱར་ཚིག་གི་དེ་གི་མཁར་ཟེར་ཡ་དེ་རེད་ད། ང་ཚོས་དེ་ནི་ཕོར་དང་བྲེ་དང་མཁར་དང་ཟེར་བཤད་དེ་གི་རེད། ད་དུང་གཞན་དག་ཡོད་ཡིན་པ་དང་ཆུང་ཆུང་ཡོད་ཅིག་ཁོ་ཚོ་བཤད་ཡ་འདུག་དེ་ལོ་ཡ་དེ་གཉིས། ད་འདྲ་ཞིག་གཉིས་ཟིན་པ་རེད། ད་ངས་གཉིས་ཟིན་རོགས་པ་དེ་གང་ཡིན་ཧ་མ་གོ། འདི་ན་ནི་མིང་ཐོབ་པ་དེ་རྒྱ་ཡོན་བདག་ལབ་སོང་ནས། ཡང་ན་རོགས་པ་གཞན་དག་ཞིག་ཡོད་རྒྱུ་རེད། ཁོ་རང་གཉིས་ཡོད་དུས་དེ་ཅེ་རོགས་པ་དེ་གཉིས་ལ་ཡོད་པས་ཟེར། ངས་གཉིས་ལ་ཡོད་པས་ཟེར། ཁོ་རང་གཉིས་ལ་དེ་ཆགས་པ་དེ་ཚགས་མ་སོང་ནས་བདག་ཡག་པོ་ཕོག་མི་ད། ཁོང་ཚོ་དེ་ལས་ཀ་ཡག་པོ་བྱས་མི་ད་མ་སོང་། དེ་ཟེར་ད་དེ་དུས་ནས་ཚགས་ཡག་པོ་སོང་མ་ཟེར། ད་དེ་ནས་ས་ཆ་དེ་ག་རེ་སོང་ན་འོར་ཁ་ལ་ཡོང་ད། འོར་ཁ་ལ་ཡོང་བ་ནས་སྐབས་སུ་ལ་ཡང་དེ་ནད་ཅག་གཉིས་མི་ད་དཀའ་ལས་འཕྲད་ད། དེ་ནས་དྭགས་པོ་གི་ཚོགས་ལ་སེང་ད། ད་ལ་སྒམ་པོ་རང་ད་མ་རེད་བ། དྭགས་པོ་ཟེར་ཡ་དེ་ལུང་པ་ཆེན་པོ་རེད་ད། དེ་ན་སེང་ད་འགྲོ་ད། དེ་ན་སེམས་པས་ཞེས་པའི་འགྲོ་ལ་ཟེར། ད་དེ་ན་འགྲོ་བའི་གནས་སྐབས་སུ་ལ་ད་དཔེ་སྐྲག་དགོས་པའི་གནས་ཚུལ་སྐྲག་ནས་འགྲོ་ད། ད་དེ་སྔའི་སྐབས་ལས་འཕྲད་ཉམ་ཐག་པོ་ཆགས་ད་རེད། དེ་སྟེང་ག་ས་ག་ལ་སོང་ནས་གནས་ཚུལ་ཡག་པོ་མ་ཐོབ་དཀའ་ལས་འཕྲད་དེ་རེད། ད་དྭགས་པོ་ཁོ་ལ་སེམས་ན་ཡང་དེ་སྐབས་ལས་འཕྲད་གི་རེད་ཟེར་ཞེས་ད། དེ་ཞེས་པའི་འཕྲོ་ལ་ཟེར་ཞེས་ཞེས་མི་ཡོད་པ་སྟེང་དེ་ཉིད་ལ་གནས་ཚུལ་གསར་པ་སོང་སོང་ལབ་ད། ད་ཞེས་པའི་འཕྲོ་ལ་གསར་སོང་ཟེར། གསར་སོང་ཟེར་དུས་གནས་ཚུལ་གསར་པ་སོང་སོང་ཟེར་ཡ་དོན་དག་རེད་ད། ད་འདི་མ་གཞི་ངས་བསམ་ཚུལ་བཤད་འདུག་རེད་ལ་ད། ཁྱེད་ཟེར་ནི་ཡིན་གྱི་རེད། ཁྱེད་ཟེར་ནི་ཡིན་གྱི་མ་རེད། དྭགས་པོར་སེམས་པས་ཟེར་དེ་བརྒྱ་ཆ་100་རེད་བ། ཞེས་པ་ཟེར་ཡ་དེ་སྐྲག་རེད་བ། དེ་གི་འཕྲོ་ལ་དེ་རྗེས་ལ་གནས་ཚུལ་གསར་པ་སོང་ཟེར། ཞེས་ནི་འགྲོ་བའི་གནས་སྐབས་སུ་དེ་རྗེས་ལ་གསར་པ་སོང་ལབ་རེད་ད། ད་གནས་ཚུལ་གསར་པ་འདི་ག་རེ་སོང་སོང་ཟེར་ཡ་དེ་འདི་རེད་ད། གནས་ཚུལ་གསར་པ་སོང་སོང་ཟེར། གནས་ཚུལ་གསར་པ་ག་རེ་སོང་སོང་ཟེར་ན་ཟེར་དྲི་བ་ཞིག་བཏང་ན། དེ་ཟེར་བ་ཡིན་ན་དེ་ནི། གྲོགས་ཀྱང་ཟེར། ད་གནས་ཚུལ་གསར་པ་ག་རེ་སོང་ན་དཀའ་ལས་ཁག་པོ་གང་ཆགས་ད་གོ། གྲོགས་ཀྱང་རེས་བཟང་རེས་ངན་པ་ལ་གཟུགས་པོ་ལ་གཏུམ་མོ་སྒོམ་དེ་གྲོགས་ཡོད་ལ། མཚམས་མཚམས་ཡག་པོ་སོང་མཚམས་མཚམས་ཡག་པོ་སོང་མི་ད། དེ་རེད། ད་གནས་ཚུལ་གསར་པ་སོང་ཡ་གཅིག་དེ་རེད། ད་གནས་ཚུལ་གསར་པ་གཅིག་དེ་ག་རེ་ཟེར་ཏེ་ད་ལྟ་དེ་ལུས་ཀྱི་གནས་སྟངས་རེད། ད་འདི་སེམས་ཀྱི་གནས་སྟངས་རེད། ད་སྔར་སྒོམ་བཟང་པོ་ཡོད་པ་ལ་སེམས་ལ་སྔར་སྒོམ་བཟང་པོ་ཡོད་པ་ལ། དེ་ནས་བཀའ་གདམས་པ་གྲྭ་པ་སར་བསྡད། གྲྭ་པ་སར་བསྡད་ཟེར་གྲྭ་ས་ལ་བསྡད་དེ་རེད། ང་ཚོས་བུ་གྲྭ་ས་བུ་མོ་གནས་ས་ཅིག་ལབ་འདུག་གོ། དེ་འདི་གྲྭ་ས་ལ་བསྡད་ད། མི་མང་པོ་གསར་དུ་བསྡད་པས་དེ་དུས་དེ་ཡང་ཤོར་སོང་། དེ་ཤོར་སོང་། དེ་གི་ཉམས་མྱོང་ལ་བསམ་བློ་བཏང་ནས་ངས་ད་ལྟ་གནས་སྐབས་སུ་ཁྱེད་རང་ཚོ་དབེན་པ་ལ་སྡོད་དབེན་པ་ལ་བསྡད་ཟེར་ལབ་བསྡད་ཡ་དེ་རྒྱུ་མཚན་དེ་ཡིན་ལབ། ངའི་ཉམས་མྱོང་དེ་ལ་བརྟེན་ནས་ལབ་གི་ཡོད་ལབ་ད། དབེན་པར་སྡོད་དགོས་ཟེར་བ་ཡ་དེ་ཡིན་ཟེར། ངས་བཀའ་དོན་ནས་ཁྱེད་རང་ཚོ་དབེན་པ་ལ་བསྡད་དབེན་པ་ལ་བསྡད་ཟེར་སྐད་ཆ་བཤད་བསྡད་ཡ་དེ་གནས་ཚུལ་དེ་འདྲ་ཞིག་ལ་བརྟེན་ནས་ངས་ཁྱེད་ཚོ་ལ་དེ་ནས་བཤད་གི་ཡོད་ཟེར། དེ་འདྲ་ཞིག་ལབ་ད་དེ་རེད་བ་ཡ་དེ་ཡིན་ཟེར། དཀའ་ཐུབ་ཟད་པས་ཟེར། ད་འདི་ཁོ་རང་གི་ད་ལྟ་དུས་དེ་ནས་ཁ་ལག་མ་ཐོབ་འདྲ་མི་འདྲ་ཟེར། དེ་ནས་གྲོགས་རེད། གྲོགས་ཀྱང་རེས་བཟང་རེས་ངན་ཟེར། སྒོམ་བཟང་པོ་ཡོད་པ་ཉམས་འདུག་དེ་རེད། དེ་ནས་སྡུག་རུས་ཟེར་ནས་སྒོམ་ད་ཟེར་བས་ལུས་ཡང་དཀར་པོ་ཆགས་སོང་ཟེར། དེ་ནས་དེ་ཏིང་ངེ་འཛིན་ཐམས་ཅད་མེད་པ་ཆགས་སོང་ལབ་ད་དེ། ད་དེ་ནས་ད་ལྟ་གསར་སོང་གསར་པ་སོང་ཟེར། གནས་ཚུལ་གསར་པ་ག་རེ་སོང་སོང་འདི་ཚོ་སོང་སོང་ལབ་དེ་བཤད་ད་དེ། ད་འདི་གི་དེའི་གནས་སྐབས་སུ་ལ་ཁོང་གི་དེ་ཡང་ད་དྲན་པ་རེད། སྔོན་མ་བླ་མས་བཤད་བསྡད་པ་དེ་ཚོ་དྲན་པ་རེད། ད་ག་རེ་དྲན་ཡོད་རེད་ཟེར་ན་བླ་མས་བཤད་དེ་མི་ལ་རས་པ་གི་སྔོན་མ་འདི་ལབ་སོང་ལབ་ད། ཟེར་མ་ཚར་བ་ལ་ཟེར་མ་ལ་མར་ཡོང་གི་མ་རེད། མར་ཡོང་ས་དེ་མར་ད་ནི་ཡོང་ག་ལ་ཡོང་གི་རེད་ཟེར་ཡོད་པ་ཡིན་ཟེར་དེ་དཔེ། དེའི་རྐྱེན་དེ་ལུས་སྐྱེ་བོ་མེད་པ་ལ་ཏིང་ངེ་འཛིན་ཡོང་གི་མ་རེད། དེ་ཡིན་དུས་ཏིང་ངེ་འཛིན་ཡོང་བར་ཟེར་བ་མ་ཏིང་ངེ་འཛིན་དེ་མར་ལ་དཔེ་ལབ་ད། ཡོང་ས་དེ་བཅུད་ལུས་བཅུད་དགོས་ད། ལུས་ལ་སྟོབས་ཤུགས་སྟོབས་དགོས་ད། སྟོབས་བཅུད་དགོས་ད། ཨོ་ཡ་དེ་ཡིན་དུས་དེ་ལུས་སྟོབས་བཅུད་མེད་པ་ལ་ཏིང་ངེ་འཛིན་ཡོང་མ་རེད་གསུངས་ནས་གསུངས་འདུག་དེ་དང་གཅིག་གྱིས། ད་དུང་དེའི་སྟེང་དེ་ཉིད་ལ་བླ་མ་ཞལ་ནས་ཟེར་མི་ལ་རས་པ་ཞལ་ནས་ཁྱོད་རང་ག་རེ་མ་དགོས་ག་རེ་ཟེར་ན་ཁོང་གི་ཏིང་ངེ་འཛིན་དང་གཏུམ་མོ་གི་སྒོམ་རིམ་དམིགས་རིམ་ཁྲིད་ཤེས་པོ་དེ་དེ་རྩ་བ་ཉིད་ནས་བཞག་མ་ཤོག་ནས་མུ་མཐུད་ནས་སྒོམ་བ་སོང་དེ་ཉིད་དྲན་ད། དེ་ཁོང་གི་དྲན་པ་དེ་རེད། ད་གང་ཁོང་གི་བློ་ངོ་ལ་དྲན་ཡ་དེ་ཡིན་གྱི་འོ་དེ་མི་ལ་རས་པ་གི་སྔོན་ནས་བཤད་དེ་ར་གཙང་ནས་བཤད་དེ་ར། ད་ལྟ་འདི་དྲན་ཡ་དེ་དྭགས་པོ་ཡིན་ན་ག་རེ་ཡིན་ན་དེའི་ས་ཆ་དེ་དྲན་རེད་གི་ན་གོ། འོ་ཡ། བླ་མའི་ཞལ་ནས་ངའི་གཏུམ་མོ་འདི་མ་བཞག་ཅེས་ཟེར་མི་ལ་རས་པ་ག་ད་ངས་ཁྱོད་རང་ལ་གཏུམ་མོའི་མན་ངག་བཤད་ཤོག་དེ་མཚམས་ཁྱོན་ནས་མ་བཞག་ནས་སྒོམ་ཨ་གསུངས་ད། དེ་གསུང་བ་དྲན་ནས་དེ་ནས་ཁ་ལག་ཟ་དགོས་པ་ཡང་ད་མ་གལ་ཆེན་ཡིན་པ་ཡང་དྲན། སྒོམ་རིམ་དེ་གཏུམ་མོ་སྒོམ་ཡང་གལ་ཆེན་པོ་ཡིན་པ་དེ་ཡང་དྲན་ད་གསུང་བ་དྲན་ནས་སྒོམ་པ་དང་། དེ་ས་ཆ་དེ་དམྱལ་སེ་བ་ལ་འོང་རྒྱུ་ར་སེ་བ་ལ་འོང་དུ་གཟའ་ཡང་འཆི་བར་སོང་ནས་ཟེར་ད་ཁོང་ཁ་ལག་ཐོབ་ད། ད་ཅི་དཀའ་ལས་འཕྲད་དེ་དེ་སོ་ག་ས་ག་ལ་འགྲོ་དུས་ཟེར་རོ་ད། ལྐོག་ནས་འགྲོ་དུས་སེ་བ་ལ་འོང་ལས་ད་དེ་གཟའ་ཡང་འཆི་བར་སོང་ནས་ཟེར་པས་ཁ་ལག་ཡག་པོ་ཐོབ་ད། དེ་ནས་ཡང་ཏིང་ངེ་འཛིན་ནི་སོང་། ད་ཡང་ཏིང་ངེ་འཛིན་དེ་ད་ཅི་དེ་སར་ད་ནི་བདེ་སྟོང་གི་ཉམས་ཡག་པོ་ཡོད་ལ་ད་དེ་སྐྱེས་ད་ཡང་བསྐྱར་ཡང་ཚུར་ཡག་པོ་སོང་ད། ཏིང་ངེ་འཛིན་ནི་སོང་། ད་ནི་དེ་སོང་བའི་གནས་སྐབས་སུ་དེ་ནས་ད་ལྟ་ཁོང་གིས་དེ་ལབ་ད་སྒོམ་པ་ལ་ཡང་གཟའ་ཆེ་དགོས་པར་འདུག་ད་སྒོམ་རྒྱབ་ཁ་ལག་ལས་ཀ་ལས་པའི་གནས་སྐབས་སུ་ལ་ཡ་ད་ཟ་རྒྱུ་མང་པོ་དགོས་རོ། དེ་མིན་ནི་ཟ་ག་ལ་སྲིད་ཐུབ་གི་མ་རེད། དམག་རྒྱབ་ནི་ག་རེ་ཡིན་ན་ལས་ཀ་ག་བཟང་ག་རེ་ཡིན་ན་ད་ལུས་ལ་དགོས་པ་དེ་ད་ཟ་མ་རེད་བ། དེ་མ་ཚད་པ་གི་སྒོམ་རྒྱག་ཡ་ལ་ཡང་ཟ་མ་ད་ཧ་ལས་ཡ་གལ་ཆེན་པོ་རེད་འདུག་ལ་ད། སྒོམ་པ་ལ་ཡང་གཟབ་ཆེར་དགོས་པ་གཟབ་རྒྱ་ཆེན་པོ་ཞིག་དགོས་ད། དེ་ཉམས་མྱོང་གིས་དེ་བཤད་ད་དགོས་པ་ད་ཟེར་ཏེ། ད་ཁོང་ལ་ཉམས་རྟོགས་སྐྱེ་ས་སྐོར་རེད་ད། བླ་མ་སྤྱན་སྔར་མི་ལ་རས་པ་སྤྱན་སྔ་ནས་སོང་ནས་ལོག་ནས་ཟེར། ད་ང་ཚོས་ལོག་ཟེར་བ་ནས་ག་ཚོད་ཕར་འགྲོ་ཚུར་སླེབས་ཡ་དེ་ལ་ལོག་ལབ་རེད་དེ་རེད། དཔེར་ན་ང་རྡོ་རྗེ་གདན་ལ་འགྲོ། རྡོ་རྗེ་གདན་ནས་ཡང་བསྐྱར་ཚུར་དེ་ནས་འབྲས་ལྗོངས་ལ་སླེབས་ཡོང་བ་དེ་ལ་ལོག་ལབ་རེད་དེ་རེད། དེ་དུས་དེ་ཁོང་དབུ་རུ་ནས་ཡར་གཙང་གི་ལ་སྟོད་ཁ་དེ་ནས་གུང་ཐང་ལ་འགྲོ་རོ། གུང་ཐང་ནས་དེ་ནས་ལ་སྟོད་ནས་ད་ཡང་མར་དེ་ནས་དབུ་རུ་ལ་ཡོང་རོ། དེ་གི་ལོག་ལབ་རེད་དེ་རེད། བླ་མ་སྤྱན་སྔ་ནས་ལོག་ནས་ལོ་གསུམ་ན་ལོ་གསུམ་ད་ལོ་ངོ་གསུམ་ཆགས་ཟེར། དེ་ནས་གྲོང་ལོགས་སུ་ཕྱོགས་ཟེར་དུས་གྲོགས་དེ་དཔེ་གཟུགས་པོ་གྲོགས་དེ་དང་པོ་དེ་ཡག་པོ་རེད། དེའི་སྟེང་དེ་ཉིད་ལ་རིགས་ཡོད་རིགས་མེད་པ་མ་ཡིན་པ་དུ་དེ་ནས་ནི་ད་རང་དབང་དུ་ཐོབ་ནས་ཁོང་སླེབས་ད་ཁྱོད་སུ་ཟེར། དེ་ནས་དུས་ཚོད་དབྱར་ཁ་འདྲ་བོ་ཡིན་ན་ནི་གྲོགས་ད་གཏུམ་མོ་དེ་དེ་ཞེ་དྲག་སྒོམ་དུ་སྒོམ་དུ་དེ་ཙམ་མ་སྒོམ་ཀྱང་འོང་ཡིན་འོང་འདུག་ཟེར། ད་འདི་ས་སྐྱ་གི་མིང་རེད། ད་ན་མོ་ཤོག་ཟེར་ས་སྐྱ་གི་རེད་ད། དེའི་གི་ཤུགས་ལ་འདུན་པ་གནས་སྐབས་སུ་ཏིང་ངེ་འཛིན་དང་ཇི་ཙམ་བཏང་བཏང་ཏིང་ངེ་འཛིན་ལ་ག་ཚད་བསྡད་བསྡད་ཡོང་འདུག་རེད་ད། ཏིང་ངེ་འཛིན་ལ་ཇི་ཙམ་བཏང་བཏང་དེ་ནི་འོང་འདུག་ཟེར། ག་ཚད་ཏིང་ངེ་འཛིན་ལ་ཕར་བཞག་ནས་ད་ག་རང་ཡོང་གི་འདུག་ཟེར་ཡ་དོན་དག་རེད་ད། ད་འདི་དེ་ནི་ཏིང་ངེ་འཛིན་ཇི་ཙམ་བཏང་བཏང་ཟེར་དེ་མཆན་ཞིག་རྒྱག་ཤིག་ད། རླུང་སེམས་ནང་དུ་བཟུང་བ་ཙམ་གྱིས་འོང་བ་ཡིན་ཟེར། རླུང་སེམས་ཟེར་དེ་རླུང་ནང་དུ་ཡང་མར་རླུང་བཟུང་ནས་བུམ་ཅན་ལ་སོགས་པ་རླུང་བཟུང་བ་དེ་ག་ཚོད་རླུང་མར་ནང་ལ་གནས་དགོས་པ་དེ་དང་། ཡང་ན་སེམས་སུ་ལོག་ནས་འཕྲོ་མི་བཅད་ནས་སེམས་ཚོར་སེམས་ངོ་ལ་བལྟས་ནས་བཟུང་བ་ཡོང་རོགས། འོ་ད་ག་ཙམ་གྱིས་སྒོམ་ཡོང་ད། ད་ཇི་ཙམ་བཏང་ད་ཟེར་ག་ཚད་བཟང་བཟང་ཡོང་འདུག་ཚང་སོང་ཟེར་ཏེ། ད་ཉི་མ་རེ་རེར་གཉིད་ཐུན་གཅིག་གཟུགས་པོ་འཚོ་གནས་ལ་གཉིད་ཀྱི་ད་དེ་མ་གཏོགས་པ་ཁ་ད་ནི་ཆུ་ཚོད་24ཟེར་གི་ར་གཉིད་ཐུན་གཅིག་མ་ཡིན་པ་གཞན་དག་དེ་ཚོ་ཡོངས་རྫོགས་ལ་སྒོམ་རྒྱག་ཡོང་ད། འོ་གཉིད་ཐུན་གཅིག་མེད་པ་རྒྱུན་མ་ཆད་པར་དེ་ནི་སྒོམ་རྒྱབ་སྒོམ་རྒྱབ་དུས་ཏིང་ངེ་འཛིན་ད་ག་རང་ཡོང་འདུག་ཟེར། རྒྱུན་མ་ཆད་པར་སོང་བས་ཏིང་ངེ་འཛིན་སྒོམ་དེ་སོང་འདུག་གསུངས་ཏེ། ད་སྒོམ་དེ་ཡུན་རིང་ཐུང་ག་ཚད་ཡོང་འདུག་ཚོད་ལྟ་ཚོད་ལྟ་ཅི་ཙམ་འོང་བལྟས་པས་ན་ཞག་མ་13བར་དུ་རྒྱུན་མ་ཆད་པར་སྒོམ་དེ་ཡོང་ཐུབ་འདུག་ལ་ད། ཡུན་རིང་དུས་ཚོད་བསྡད་ཐུབ་འདུག་ལ་ད། ད་དེ་ཚོ་དེ་ད་དེ་ནས་དེ་ད་ཁོང་སྒོམ་གྱི་མཐར་དེ་ནས་དྲག་ཤོས་དེ་རེད་ད། ད་དེ་ནས་བཟུང་སྟེ་ཉན་དུ་འགྲོ་སོང་ལ་ད། ད་ཅི་ངས་ལབ་བ། ཁོང་གཞོན་པའི་གནས་སྐབས་སུ་སྒོམ་ཡག་པོ་ཡོད་པ་ལ་རྒས་འགྲོ་བའི་སྐབས་སུ་སྒོམ་མར་ཉམས་སོང་ལ་བཤད་འདུག་བོ་འདྲ་བ་དེ་འདི་རེད། དེ་ནས་བག་ངས་སུ་ཅུང་ཟད་ལྡོག་ཏུ་འགྲོ་སོང་ཟེར་དེ་རེད་ད། ད་དེ་ཅུང་ཟད་ལྡོག་ཏུ་འགྲོ་ཡག་དེ་ཟ་མ་མ་ཐོབ་ནས་མིན། སྒོམ་མ་བརྒྱབ་ནས་མིན། མང་པོའི་གསེབ་ལ་བསྡད་ནས་མིན། གང་གང་མ་ཡིན་པ་གཞན་དག་རྐྱེན་གང་ཡང་མ་ཡིན་པ་དོན་དག་རྡོག་རྡོག་དེ་ང་རང་གཟུགས་པོ་དེ་རྒས་འགྲོ་བའི་གནས་སྐབས་སུ་ལ་ཟབ་མོ་ནང་དོན་ནི་ཞག་རེ་རྩ་ནས་200ཆད་ལབ་ཡོད། དེ་འདི་རྩ་ཉམས་གོང་དུ་འགྲོ་ར། རྩ་ཉམས་གོང་དུ་འགྲོ་ན་རླུང་སེམས་ཐིག་ལེ་ཡོངས་རྫོགས་ཉམས་གོང་དུ་འགྲོ་ཡ་ཡིན་གི་རོ། འོ་དེ་རིགས་ད་ད་བ་ཟེར་དུས་ཅུང་ཟད་ལབ་པ་ངས་འདི་སོང་རྩ་བཀོད་པ་འདྲ་ཟེར་ཏེ་རྩ་ཉམས་གོང་དུ་ལུས་ཀྱི་རྩ་ཉམས་གོང་དུ་སོང་ནི་ཡིན་པ་འདྲ་འདུག་ཟེར་ཏེ་རེད། ད་ཡིན་ནའི་ད་དེ་ནི་ཁོང་གི་ཉོན་མོངས་པ་དེ་ཚོ་མགོ་གནོན་ད། ད་ཉོན་མོངས་པ་ཐམས་ཅད་ཕྲག་དོག་ཞེ་སྡང་སྐད་ཆ་སྐད་འོ་མ་རེད་ཐམས་ཅད་མགོ་གནོན་ནས་ཉོན་མོངས་པ་ཡིན་པ་ངོ་མི་ཤེས་པ་ཆགས་སོང་། རྣམ་རྟོག་སྐྱེ་རྣམ་རྟོག་སྐྱེ་བ་ད་ག་རང་ངོ་བལྟ་འདི་ཕྱག་རྒྱ་ཆེན་པོ་གསལ་སྟོང་ཟུང་འཇུག་སྟེང་ནས་འགྲོ་ཤོག་ད་ཁོང་ངོ་མི་ཟིན་པ་ཡིན་སོང་ད། ད་སྟོང་སོང་སོང་མ་དེ་བདེ་སྟོང་གི་སྟེང་འགྲོ་ཤོག་ཅིག་ར། ད་དེ་ད་ལྟ་ཁོང་སེམས་ངོ་དངོས་གནས་དེ་སེམས་ཀྱི་ངོ་བོ་ངོ་ཟིན་ཡོང་མ་རེད་པ། ད་ངོ་བོ་མཐོང་ཡོང་མ་རེད། ངོ་བོ་སྐྱེ་ཡོང་མ་རེད་པ་དེ་ད། ཨ་ཡ་དེ་དང་ངོ་མི་ཟིན་པ་ཡིན་སོང་། ད་ངས་ཏིང་ངེ་འཛིན་གྱི་བདེ་བས་ཟེར་ད་འདི་དེ་བདེ་གསལ་མི་རྟོག་གི་ཉམས་སོང་ནི་བདེ་བ་རེད། ད་དེ་གི་བདེ་བ་དེ་གི་བློ་འཕྲོ་འདོད་པ་ཡོད་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་ཡིད་མི་འགྱུ་བ་ཡ། ཡིད་མི་འགྱུ་ཟེར་རྣམ་རྟོག་དེ་ན་ཕར་འཕྲོ་མི་འགྲོ་བ་གནས་འགྱུ་རིག་གསུམ་ཟེར་དེ་འགྱུ་བ་དེ་རེད་བ། དེ་ཡང་སོང་སོང་ལབ་ད་དེ་རེད། ད་དེའི་གནས་སྐབས་སུ་ལ་དེ་ནས་ཁོང་རོགས་པ་དེ་ཚོའི་བར་དུ་ལ་ད་བགྲོ་གླེང་བྱེད་སྟངས་ཀྱི་སྐོར་བཤད་རེད། ད་དྲི་བ་དྲིས་ལན་གྱི་སྐོར་དེ་གི་ལོ་རྒྱུས་དེ་བཤད་གི་ད། དེ་ཚོ་སྐབས་སུ་ཁོང་རོགས་པ་ཞིག་དྲི་མཁན་དེ་ལ་སྤྲང་སྟོང་ཟེར་བ་ཞིག་ད་ཁོ་ན་རེ། ཁྱོད་ལ་ཅི་ཐོག་སོང་ཟེར། ཁྱོད་ལ་སྒོམ་རྒྱག་དུས་ག་འདྲ་ཡོང་གི་འདུག་ཟེར་གི་འདུག་ཟེར། དེ་ནས་ཁྱོད་ལ་ག་འདྲ་སོང་ཟེར་དྭགས་པོ་ལ་དྲིས། ད་ཁོ་རང་གི་ལོ་རྒྱུས་ཤིག་སྤྲང་སྟོང་། ང་ལ་ནི་འདོད་པ་འདི་ཁོ་ན་ཐོབ་པར་སོང་ཟེར། ང་ལ་འདོད་ཆགས་དེ་སྡུག་ཤོས་རེད་འདུག་ལབ་སོང་ཟེར། ད་འདོད་པ་ཟེར་དེ་ད་འདོད་ཆགས་འདོད་ཡོན་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་རེད། ད་ལ་ང་ལ་ནི་འདོད་པ་འདི་ཁོ་ན་ཐོབ་པར་སོང་ཟེར། སོང་ཟེར་བ་ལ་ཟེར་དེ་འདྲ་ཞིག་ལབ་སོང་ཟེར། ད་ནི་དེ་སོང་དེ་ལབ་སོང་། ཟེར་མོ་ཟེར་བ་ལ་ཟེར། ད་དྭགས་པོ་རིན་པོ་ཆེ་ལབ་ད། ང་ལ་ནི་འདོད་པའི་ཡོན་ཏན་ངོས་མ་ཟིན་པ་སོང་ཟེར། འདོད་པའི་ཡོན་ཏན་ལ་ཁོ་ད་ལྟ་དེ་བདེ་བའི་བློ་འཕྲོ་ནས་འདོད་པའི་ཡོན་ཏན་ང་ལ་ཡིད་མི་འགྱུ་བ་སོང་སོང་ལབ་སོང་ན། འོ་དེ་ཡིན་དུས་འདོད་པའི་ཡོན་ཏན་འདོད་པའི་ཡོན་ཏན་ཡིན་པ་གི་ང་ཚོས་ད་ལྟ་འཛིན་སྟངས་ཤོག་ར་དེ་གི་འཛིན་སྟངས་ངོས་མི་ཟིན་པ་གི་སོང་སོང་ལབ་ད། མི་ཟིན་པ་སོང་ཟེར། ཡིད་ལ་ཇི་ལྟར་སོང་ཟེར་བ་ལ་ཟེར་དུས་ཁྱོད་རང་ཁོ་ལ་ལབ་སོང་། ང་ལ་ནི་འདོད་པ་འདི་ཁོ་ན་ཐོབ་པར་སོང་ལབ། ཐོབ་པ་ཟེར་བའི་གནས་སྐབས་སུ་ཉེན་ཁ་ཆེ་ཤོས་དེ་ལ་རེད་བ། དེ་ནི་ན་ཚ་ཐོབ་ཤག་ཟེར་ག་འདྲ་བོ་དང་ང་ཚོའི་ས་ནས་ང་ལ་ཨ་ནུ་ལྟ་བུ་གནས་སྐབས་སུ་ད་རེས་ཡང་ཁོ་ཐོབ་ཤག་གོ་ལ་ཨ་ནུ་ལྟ་གི་རེད། ཐོབ་ཟེར་དུས་ཇེ་སྡུག་ཏུ་སོང་སྐད་ཆ་ཞིག་ཅིག་ལབ་གོ་རེད་ད། ད་ལྟ་ད་འདི་ཐ་སྙད་དུ་ཡོད་རེད་ཁོ་ད་ལྟ་ཡང་དེ་རེད། དེ་འདྲ་ཞིག་ཁོས་ལབ་ད། དེ་ཡིན་དུས་དེ་ནས་ཡིད་ལ་ཟེར་ཡིད་ཟེར་དུས་གོང་མ་ལབ་ལ་ཁོ་སྤྲང་སྟོང་དུ་མི་དེ་ཚོ་དྲག་ག་ཡིན་ཟེར་རེད་བ། དེ་ནི་གུས་ཞབས་ཟེར་ནས་ཁྱེད་ལ་ལབ་ལས་དོན་དག་གི་རེད་ད། ཁྱེད་ལ་ཇི་ལྟར་སོང་ཟེར་ཏེ་དྭགས་པོ་རིན་པོ་ཆེས་སྤྲང་སྟོང་ལ་ཕར་ལབ་ད། ཇི་ལྟར་སོང་ཟེར་བ་ལ་ཟེར་ཏེ་ད། ད་ད་ཅི་ཁོ་འདོད་པ་འདོད་པ་དང་ཁོང་སུ་ཁོ་འདོད་པ་ཟེར་ཁོ་ད་དྲན་སོང་ཟེར། ཁོ་སྒོམ་རྒྱག་གནས་སྐབས་སུ་ལ་དུ་ལ་སྒོམ་རྒྱག་མཁན་ཁ་ཤས་དེ་ནི་འདོད་ཆགས་ཆེ་འགྲོ་ཞེ་སྡང་ཆེ་འགྲོ་དུ་སོང་རིན་པོ་ཆེ་ལ་ག་དུས་ནས་བཀའ་བཀྱོན་གནང་བསྡད་ཡ་ཡོད་དེ་རིགས་དང་། ང་ནི་ཟེར་ད་ཁོ་སྤྲང་སྟོང་གི་ལབ་རེད། ང་ལ་བུད་མེད་ལས་བདེ་བ་ཡོད་སྙམ་སོང་། བུ་མོ་ལ་རྒྱུ་འཁྲིག་པ་བདེ་བ་དང་དཔེ་མི་སྲིད་སྤྲང་མོ་རྒྱུ་རེད་བསམ་བློ་བཏང་ནས་དེ་བློ་དང་འཁོར་འདུག་ཟེར། ད་དེ་དཔེ་འཁོར། དེ་བློ་དང་འཁོར་བ་དེ་ལ་བརྟེན་ནས་ཟེར། དེ་ལ་བརྟེན་ནས་དེ་སྣོད་ལ་འཁོར། དེ་ལ་བརྟེན་ནས་དེ་ནི་འདོད་ཆགས་སྐྱེ་ཡོང་གི་འདུག་ལབ་ད་ལབ་ད། དེ་ད་སྤྲང་སྟོང་གི་སྐད་ཆ་རེད། ད་ཁོ་རང་གཉིས་བར་ཐག་འགྲོ་ལ་བཤད་ད། ཁོ་དེ་ཙམ་སྙམ་པས་ཟེར། ཁོས་དེ་འདྲ་བཤད་པའི་གནས་སྐབས་སུ་འཕྲོ་ལ་ཡང་ད་དེ་མིན་དངོས་གནས་ཟེར་ན་འདོད་ཆགས་ཀྱི་སྐད་ཆ་བཤད་པའི་གནས་སྐབས་སུ་ལ་ཆགས་པ་སྐད་ཆ་བཤད་དུས་ཆགས་སྲེད་ཀྱི་སྐད་ཆ་བཤད་དུས་དེ་ནས་སྒམ་པོ་པ་ལ་ཡང་ཆགས་པ་སྐྱེ་དགོས་ཀྱི་རེད་བ། ཡིན་ནའི་ཁོ་དེ་སྐྱེ་གི་མི་འདུག་ལ། ད་གང་ཟེར་ཁོ་མགོ་ནོན་ཚར་རྒྱུ་རེད་བ། དེ་འདི་ཁོ་དེ་ཙམ་སྙམ་པ་ཁོ་ཟེར་དེ་དེ་སྤྲང་སྟོང་རེད་བ། དེ་ཙམ་ཟེར་དེ་འདྲ་རེད་བ། དེ་ཙམ་ཟེར་དུས་དེ་འདྲ་རེད་བ། དེ་འདྲ་སྙམ་པ་འཕྲོ་ལ་ཡང་ཟེར་དེ་འདྲ་སྐད་ཆ་བཤད་པའི་གནས་སྐབས་སུ་ལ་ཡང་ཡིད་འགྱུ་བ་དེ་ངོ་མ་ཤེས་པ་སོགས་གོང་ལ་ནི་རྣམ་འདོད་ཆགས་སྐྱེ་ཡ་ཕ་ཟེར་ཚུལ་ཟེར་རེད། རྣམ་རྟོག་འཕྲོ་ཡ་སྐྱེ་ཡོང་བ་དེ་ངོ་མ་ཤེས་པ་དེ་འདྲ་ཆགས་ཀྱི་འདུག་ལ། ད་ཡིད་འཕྲོ་བ་དེ་ཚོ་ཐམས་ཅད་ངོ་མ་ཤེས། འགྱུ་བ་ཟེར་དུས་འཕྲོ་བ་ར། དེ་ངོ་མ་ཤེས་པ་སོང་ཟེར་ཏེ། ད་དེ་སྤྲང་སྟོང་དང་ཁོ་གཉིས་ཀྱི་བར་ཐག་གི་སྐད་ཆ་ཅིག་ད། ད་ཉམས་རྟོགས་ཅིག་ག་འདྲ་སྐྱེས་སོང་ལབ་དུས་དེ་ཉམས་རྟོགས་སྐྱེ་སྟངས་སྐོར་བཤད་རེད་ད། ད་ལྟ་ཉམས་དེ་རེད་མ་གཏོགས་རྟོགས་པ་ད་མ་རེད་བ། ད་ཡང་དགེ་བཤེས་བགྲེས་པ་ཟེར་ད་དེ་མི་གྲྭ་ཁ་དག་པོ་དང་འབྲེལ་བ་མང་པོ་དང་དེའི་ཞལ་ནས་དྲི་བ་བཏང་ད་དེ། ད་ནི་མི་དེ་ཚོས་ལབ་འདུག་དེ་ནས་སྒམ་པོ་པ་ཁྱེད་ལ་ཏིང་ངེ་འཛིན་བཟང་ཟེར་བ་ཞིག་ཡོད་རེད་ལབ་འདུག་དེ་ཁྱོད་ལ་ཏིང་ངེ་འཛིན་བཟང་པོ་ག་འདྲ་ཞིག་འདུག་གས་ཟེར་དྲི་བ་བཏང་ད། བཏང་མཁན་དེ་དགེ་བཤེས་བགྲེས་པ་གིས་བཏང་ད། བཏང་ས་དེ་སྒམ་པོ་པ་ལ་ད། བཏང་དགོས་ཡ་རྒྱུ་མཚན་དེ་མི་མང་པོ་ཞིག་གིས་སྒམ་པོ་པ་ལ་ཏིང་ངེ་འཛིན་དཔེ་མི་སྲིད་སྒོམ་ཡག་པོ་ཡོད་རེད་བཤད་དེ་ར། དེའི་དྲི་བ་བཏང་དེ་བཏང་དགོས་ཚུལ་རྒྱུ་མཚན་དེ་རེད་ད། ཡོད་ཟེར་བ་ལ། ད་སྒམ་པོ་པ་གི་ལན་རྒྱག་དགོས་རེད། གནས་ཐང་ཟེར། གནས་ཐང་ཟེར་བའི་གནས་སྐབས་སུ་ལ་སྤང་ཐང་ཆུ་དེ་དེ་ནས་གནས་ནི་ནེམ་ཞིང་སྟེང་ནས་པར་ཙི་ནང་བཞིན་བོད་ས་ཆ་ལ་དེ་ནས་དེ་ཡོད་རེད། དེའི་གནས་ཐང་འདབ་ད་དེ་རེད་ད། གནས་ཐང་བདེ་མོ་ལ་གོམ་པ་འདུག་བ། དེ་ལ་དེ་ནས་དཔེ་མི་སྲིད་བདེ་ཉམས་སྤྲ་མོ་ཞིག་ཡོད་ད། དེ་འདུག་བ་ལ་སྔོན་མ་ད་དཔེ་དེ་མ་གཏོགས་ལེན་ཡག་མ་རེད། དོན་དག་དེ་གཅིག་དེ་ལ་སྒོམ་ཡོད། གཅིག་དེ་སྒོམ་མེད་དུས་དཔེ་ཞིག་བཀོད་ནས་ཁོ་དེ་ངོ་སྤྲད་ཡག་མ་གཏོགས་དོན་དངོས་བཤད་ཡག་གི་ཐབས་ཤེས་ཡོད་མ་རེད་བ། གང་ཟེར་དུས་གཅིག་དེ་ཉམས་མྱོང་ཡོད་མ་རེད་བ། དེ་དུས་དེ་ནས་ཁོང་གིས་དེ་ནས་གནས་ཐང་བདེ་མོ་སྤང་ཐང་རློན་པ་ཟེར་དུས་ནེམ་ནེམ་ཟེར་དུས་ས་ཆ་ཡོད་རེད་ལ། དེ་ཐང་དེ་ནས་སྟེང་ལ་རྐང་པ་བཙུགས་ནས་འགྲོ་བ་ནང་བཞིན་གྱི་དེ་དེ་ནས་དེ་བཀོད་དང་དཔེ་བསྟན་དང་དེ་རེད། འོ་ཡ་ཁོ་རང་གཉིས་ཀ་དེ་ཤེས་རེད་བ། བདེ་མོ་ལ་གོམ་པ་འདོར་བ་དང་། ངའི་རྒྱུད་ཀྱི་ཏིང་ངེ་འཛིན་ཟེར་དེ་དེ་གི་ས་ཆ་ཕར་རྐང་པའི་དེ་ཟེར་བ་དང་ཁོ་རང་གི་དྭགས་པོ་ཁོང་གི་རྒྱུད་ལ་ཡོད་པའི་ཏིང་ངེ་འཛིན་སྒྲོན་པ་སྒྲོན་པ་ལབ་ད་དེ་དེ་ད་མ་རེད། སྒྲོན་པ་ཟེར་སྒྲོན་པ་དེ་གཉིས་གཤིབ་ན་ལབ་རེད་ད། གཤིབ་བསྡུར་ཟེར་ན་ལབ་རེད། དེ་གཉིས་ཕར་གཤིབ་ནས་འགྲིག་ན། སྟོན་པ་ལ་ཁྱད་མེད། གཅིག་པ་གཅིག་ཀྱང་ཁྱད་པར་མེད་པ་དེ་འདྲ་ཞིག་ཡོད་ལ། ད་ཁོང་འདི་འདྲ་ཟེར་ཐང་ལ་བསྡད་ཟེར་མ་ས་ཆ་ལ་བསྡད། སྐྱིལ་མོ་ཀྲུང་ཟེར་རྐང་པ་སྐྱིལ་མོ་ཀྲུང་ཟེར་རེད་བ། དེ་ནས་མཉམ་བཞག་ལག་པ་མཉམ་བཞག་གི་ཕྱག་རྒྱ་ཟེར། རླུང་ནེམ་ཟེར་ཏེ་རླུང་ནེམ་ཟེར་དུས་མར་མནན་པའི་དོན་དག་ར། ང་ཚོས་དེ་བདེ་མོ་འདོད་འདོད་གནས་ནས་ནེམ་ཞེས་ཟེར། མར་ནེམ་ནས་ཟེར་མར་འདོང་འདོང་ཟེར་བ་དེ་རེད། ནེམ་ཟེར་བས་ན་རླུང་མར་ནང་བཟུང་གི་རེད་བ་དེ། རླུང་ནང་དུ་པུར་གྱིས་ངུས་ནས་ལ་ད་ལྟ་ངུས་ནས་དེ་ཁྱེད་ལབ་ད་ཡིན་གྱི་བ་དེ་སོང་ནས་ཟེར་ག་འགྲོ་སོང་མར་མནན་ཡ་རེད་ད། ད་དེ་ཡང་རླུང་དེ་དེ་ནས་པུར་ཟེར་བའི་གནས་སྐབས་སུ་ལ་དེ་ནས་མར་ཁོག་གྲོད་ཁོག་ནས་བཟུང་འོང་དུས་ང་ཚོ་ཙོག་པུ་ཟེར་ཡག་གི་པུར་དེ་རེད། འདི་པུར་ཙོག་པུར་ཟེར་ཡག་གི་པུར་དེ་རེད། དེ་འདི་ཡར་ཙུག་ཙུག་དེ་ཟེར་བསྡད་བསྡད་པའི་ཉམས་འདྲ་བོ་ཉམས་འདྲ་བོ་རླུང་ཟུག་དུ་ཚོར་བ་ལུས་ལ་ཡོང་དགོས་ཟེར་བ་དེ་རེད་ད། རླུང་ནང་དུ་པུར་གྱིས་ངུས་ནས་ལབ་ད་དེ་མར་སོང་ནས་ཟེར་བ་འདྲ་བོ་ཞིག་རེད་འདུག་དེ་རེད། དེ་ནས་ད་འདི་བདེ་གསལ་མི་རྟོག་གི་ཉམས་ལ་བདེ་བ་མི་རྟོག་པ་འོང་བ་འདུག་འོང་བ་ལ་བདེ་བ་དང་མི་རྟོག་པ་ནི་ད་རེས་སྟོང་ཉིད་ཀྱི་ཉམས་ལ་དེ་འོང་བ་ལ་དཀའ་བ་དཀའ་ལས་གང་ཡང་མི་འདུག་དཀའ་སླ་མེད་ཟེར། དཀའ་ཡག་དང་ལས་སླ་བོ་ཟེར་སྐད་ཆ་བཤད་མི་དགོས་པ་ཁོ་ན་ཕར་ཆ་མཉམ་དུ་འགྲོ་ཤོག་འདུག་དཀའ་སླ་མེད་ལབ་འདུག་ད་དེ་ནས་རྗེ་བཙུན་མི་ལ་རས་པའི་སྐུ་མདུན་ནས་ལོ་32ནས་ཡོང་རེད། ད་དེ་ནས་ཡོང་ནས་ལོ་7ཐམ་པ་རེད་གསུངས་ལབ་ད། བླ་མ་སྤྱན་སྔ་ནས་འོང་ནས་ལོ་7རེད། ད་མི་ལ་རས་པའི་མདུན་ནས་ཡོང་ནས་ལོ་7། ས་ཆ་དེ་སེ་བ་ལུང་དུ་རེད། ད་དེ་ནས་རྟོགས་པ་སྐྱེས་སོང་ལབ་ད། སེམས་ཉིད་ཀྱི་ངོ་བོ་ཐེངས་དང་པོ་དེ་ནས་སྐྱེས་ད། སེ་བ་ལུང་དུ་སེམས་ཀྱི་ངོ་བོ་ཨེན་ཙམ་མཐོང་། དེ་གི་ནས་སེམས་ཉིད་ཀྱི་ངོ་བོ་དེ་དང་པོ་མཐོང་ད། ད་དེ་ང་ལ་ནི་སྐྱེ་དཀའ་བར་སོང་། སེམས་ཉིད་ཀྱི་ངོ་བོ་རྟོགས་པ་ལ་དཔེ་མི་སྲིད་དཀའ་ལས་སོང་སོང་ལབ་ད། དཀའ་ལས་མང་པོ་བརྒྱབ་ད་ཁོང་ལོ་7ཐམ་པ་ཐོག་ར། ད་ལྟར་ཁྱེད་ལ་ནི་ཚེགས་མེད་དུ་སྐྱེ་ཡིན་འདུག་ཟེར། ད་ལྟར་ཁྱེད་འདི་ད་ལྟ་གནས་སྐབས་སུ་ལ་དུས་གསུམ་མཁྱེན་པ་ཁྱོད་རང་ལ་ནི་དཀའ་ཚེགས་མི་དགོས་པ་སེམས་ཉིད་ངོ་བོ་མཐོང་བ་ལ་སྐྱེ་གི་འདུག་ལ། ཁྱེད་རོ་ད་དེ་དུས་ཅིག་དེ་ནས་སྒོམ་ཆེན་བརྒྱད་ཀྱི་ནང་ནས་སྒོམ་ཆེན་ཆེ་བ་བཀྲ་ཟེར་སྒོམ་དེ་དེ་དེ་ཐོག་ད་ཐོག་འོ་རྒྱུ་རེད་དེ། ཡིན་ནའི་དྭགས་པོ་རིན་པོ་ཆེ་ཕྱོགས་གཅིག་ནས་བསྟོད་པ་དུམ་ཆེན་ལ་བསྟོད་པ་བརྗོད་རྒྱུ་རེད། ཕྱོགས་གཅིག་ནས་དེ་ནས་དྭགས་པོ་རིན་པོ་ཆེ་ནང་བཞིན་ཞིག་གི་དཀའ་ལས་རྒྱག་དགོས་མ་ཐུབ་པའི་སྐད་ཆ་རེད་ད། ད་ལྟར་ཁྱེད་ལ་ནི་དུམ་ཆེན་ལ་ལབ་ར། ཚེགས་མེད་དུ་སྐྱེ་ཡིན་འདུག་དཀའ་ལས་དེ་རྒྱག་མ་དགོས་པ་གི་སེམས་ཉིད་ངོ་བོ་མཐོང་འདུག་ལ་ད། ཅེས་ཡིན་འདུག་ཟེར། དེ་ད་འདི་ག་དེ་ནས་རྨི་ལམ་གྱི་སྐོར་དུ་བཤད་དགོས་ད། ད་ང་ལ་ནི་དང་པོ་རྨི་ལམ་བཟང་པོ་ཞིག་རྨིས་སོང་། རྨི་ལམ་ཡག་པོ་ཞིག་རྨིས། དེ་ནས་གཞི་ནས་དགེ་སྦྱོར་གྱི་དགེ་སྦྱོར་གྱི་ཟེར་བའི་འདི་དགེ་སྦྱོར་ཟེར་དེ་ཡ་དེ་ད་ལྟ་ས་སྐྱའི་ཟླ་ཟེར་དེ་ཚོ་ནང་ལ་དགེ་སྦྱོར་བྲིས་དང་དགེ་སྦྱོར་ཟེར་བའི་གནས་སྐབས་སུ་ལ་ད་ལྷག་མཐོང་རེད་དེ། ད་སེམས་ཉིད་ངོ་བོ་མཐོང་གི་ལྷག་མཐོང་གི་སྐད་ཆ་བཤད་དགོས་རེད་ད་དེ་རེད། ཡ་དོ་དགེ་སྦྱོར་དོ་ཚེ་དོ་ཅེས་སོ་དེ་ལ་དོ་ཅེས། ད་རྨི་ལམ་ག་རེ་བཏང་བ་དེ་བཤད་རེད། གང་རྨི་ལམ་བཏང་བ་རེད་ན། ཁོང་གི་མཚན་མོ་ལ་དེ་ནི་གསེར་བརྐོས་པ་ཡིན་ས་རེད། གསེར་བརྐོས་པའི་གནས་སྐབས་གསེར་གཞོང་པ་ཟེར་ཤིང་གཞོང་ཟེར་ནས་ཅེས་ཤིང་ད་རེ་སྣོད་འོ་ཤོག་ར་ཀ་ཏོག་ར་འོ་དེ་འདྲ་གང་རྙེད་སོང་ཟེར། དེ་ནས་རྨི་ལམ་བཤད་དོ་རེད། དེ་འདི་ད་འགྲིག་སོང་ཟེར། ད་ཡོང་ཟེར། ད་འགྲིག་སོང་ལབ་རེད། ད་ཡོང་། ད་ཁོ་གང་ཟེར་ན་8000པ་ཞིག་འགྲོ་དགོས་བསམ་བྱུང་ཟེར། 8000པ་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་ནས་བསྡུས་པ་དེ་སྙིང་པོའི་དོན་དག་ར། ཨོ་དེ་འདི་8000པ་ཞིག་འགྲོ་དགོས་སྙམ་པ་ཞིག་རྨིས་སོང་ཟེར། དེ་ནས་ད་དུས་ཚོད་ཡུན་རིང་པོ་ཐོགས་མ་སོང་ཟེར། དུས་ཚོད་ཡུན་རིང་པོ་མ་ལོངས་པ་ལ་དེ་ནས་ད་སེམས་ཀྱི་རང་ངོ་དེ་ག་རེ་ཡིན་པ་ངེས་ཤེས་སྐྱེས་ནས་བརྒྱ་ཆ་100་འདི་རེད་འདུག་ད་སེམས་ཉིད་ཀྱི་ངོ་དེ་ད་འདི་ལ་འཁྲུལ་ཡག་དང་ནོར་ཡག་ཁྱོན་ནས་མི་འདུག་བསམ་པ་ངེས་ཤེས་སྐྱེས་ནས་དེ་ནས་མར་པ་གི་མགུར་ནང་ལ་ཡོད་ཨ། དེ་ནས་སེམས་སྟོང་པ་ཉིད་ལ་སྤར་ཟིན་ཟེར་བོད་ཁོ་བོ་སྤྲུལ་ཐག་དེ་ནས་ད་དུས་གསུམ་སངས་རྒྱས་ཤར་གྱི་ཞུ་རྒྱུ་མེད་པའི་ཁོ་ཐག་ཆོད་ནས་ཅིག་ལབ་དེ་མགུར་ཡོད། འོ་དེ་འདྲའི་ངེས་ཤེས་སྐྱེས་རེད་ད། ངེས་ཤེས་སྐྱེས་ཀྱི། དང་པོ་ནས་དེ་ནས་སེམས་དེ་ས་ཆོད་པ་ཅིག་སོང་ཟེར། སེམས་དེ་ས་ཆོད་པ་ས་ཆོད་ཟེར་རླབས་ཆེན་པོ་འགྲོ་སོང་ད། དེ་ནས་ང་ཚོས་ས་ཆོད་ཆེ་ཆུང་ཟེར་དུས་དེ་ནས་ས་དེ་ཕར་འགྲོ་བའི་གནས་སྐབས་སུ་ལ་དུས་ཚོད་ཐུང་ཐུང་གི་ནང་ནས་ས་དེ་ཅུང་ཆེ་ཆུང་ལ་ས་ཆོད་ཆེ་ཆུང་ལབ་ཀྱི་དེ། རེད་བ། ཕར་དེ་རླབས་ཆེ་ཙམ་ཟིག་ཐོབ་མ་ཐོབ་ལ་ལབ་རེད། ཨོ་ཡ། དེ་འདི་དང་པོ་ནས་སེམས་ས་ཆོད་པ་ཅིག་སོང་། ས་ཆོད་ཆེན་པོ་ཞིག་པ་སོང་སོང་ཟེར། ད་ནི་དེའི་གནས་སྐབས་སུ་མཚམས་མཚམས་ཕྱག་རྒྱ་ཆེན་པོ་ལྷན་སྐྱེས་གཅིག་གྱུར་སྒོམ་ད། མཚམས་མཚམས། ཕྱག་རྒྱ་ཆེན་པོ་ལྷན་སྐྱེས་གཅིག་པ་གཅིག་གྱུར་མིན་པ་ན་ཟེར་ཕྱག་རྒྱ་ཆེན་སྒོམ་དུས་དེ་སྒོམ། ད་དེ་མ་སྒོམ་པ་གི་དུས་ཚོད་ཡོངས་རྫོགས་ལ་གཏུམ་མོ་ཁོ་ན་སྒོམ་བསྡད་མ་གཏོགས་གཞན་དག་གང་གང་སྒོམ་མིན་ལ་ད། ས་ཁྱིམ་མ་ཆུ་རོ་ཁོ་ན་གི་གཏུམ་མོ་དུ་སྒོམ་ད། ལྷན་སྐྱེས་གཅིག་གྱུར་དུ་ས་ཁྱིམ་ར་དེ་གཉིས་སྒོམ་གྱི་ད། ཁོ་ན་སྒོམ་ཡིན། ད་དེ་གཏུམ་མོ་སྒོམ་བསྡད་པའི་གནས་སྐབས་སུ་ལ་འདི་དུ་རྣམ་ཐར་རྒྱས་པ་དེ་ཚོའི་ནང་ལོགས་ལ་ཡོད་ཆོས་ཐམས་ཅད་རྟོག་པ་རེད་འདུག་རྟོག་པ་བ་དེ་ནི་གློ་བུར་དུ་བྱུང་བ་ཞིག་རེད་འདུག་ཟེར་བ། ང་ཚོས་དེ་ནི་འདི་ལ་ཟུར་མང་གི་ལུགས་སྲོལ་ལ་འགྲེལ་བཤད་རྒྱག་པའི་གནས་སྐབས་སུ་ལ་སྔ་ནས་རིག་པ་གཤིས་ལ་མེད། ཕྱིས་ནས་ཆོས་ཀྱི་སྐུ་ལ་མེད་པས་ནི་གློ་བུར་བ་རེད་ཟེར་བཤད་གི་རེད། དེ་བྲིས་དང་གློ་བུར་རེད་འདུག་དེ་ཐམས་ཅད་སེམས་སུ་འདུག་ཟེར། རྟོག་པ་ག་རེ་ཡིན་ན་ཚང་མ་གློ་བུར་བ་ཡོངས་རྫོགས་སེམས་སུ་འདུག་སྙམ་པ་ཅིག་ནང་ནས་ཕྱི་ལོགས་ནས་ཕར་ངོ་སྤྲོད་ཟེར་དཔེ་ཆ་བལྟས་ནས་བློར་བཟུང་བཞག་པ་མ་ཡིན་པར་སེམས་རང་གི་ནང་ནས་ཚུར་ངེས་ཤེས་སྐྱེས་སོང་ལ་ཤུགས་འབྱུང་དུ་སོང་སོང་ཟེར། དེ་ནས་ཤེས་པའི་ངོ་བོ་དང་སེམས་ཉིད་ཀྱི་ངོ་བོ་ད་དངོས་སུ་མཐོང་ནས་རང་གི་སེམས་ཉིད་ཤེས་པའི་ངོ་བོ་དེ་ལ་སྔར་འདྲིས་ཀྱི་མི་དེ་ལ་སྔར་པས་འབྲི་སྒོམ་ཆེན་པོ་གི་མི་དེ་ཉིད་ལ་ཐུག་ནས་ལམ་སང་ངོ་ཤེས་ར་དེ་ནང་གི་སེམས་ངོ་འཕྲོད་སོང་ལ་སྔར་འདྲིས་ཀྱི་མི་དང་འཕྲད་པ་འདྲ་བ་ཅིག་སོང་སོང་། ད་དཔེ་ལེན་པ་དེ་སེམས་ཉིད་ངོ་བོ་དངོས་གནས་མཐོང་སྟངས་དེ་ཤེས་ཤེས་ཡ་ཡོད་མ་རེད། གང་ཟེར་གཅིག་ཏུ་སེམས་ཉིད་ངོ་བོ་མཐོང་ཡོད་མ་རེད། དེ་ལ་ག་ཚད་ཤེས་ལ་ག་བར་ཕན་རེད། ང་ཚོས་གི་དེ་ནས་ཨ་མས་སྤུ་གུ་ལོང་བ་ལ་རྩམ་པ་ངོ་སྤྲད་ཟེར་ཡ་རེད། རྩམ་པ་ག་འདྲ་ཡོད་རེད་ལབ་དུས་དཀར་པོ་ཡོད་རེད། དཀར་པོ་ག་འདྲ་ཡོད་རེད་ལབ་དུས་ཨ་མས་ཤེས་མ་ཤེས་རེད་ལབ། གང་ཟེར་སྤུ་གུ་ལོང་བ་གི་རྩམ་པ་དཀར་པོ་མཐོང་མྱོང་ཡོད་མ་རེད། དེ་ནང་གི་སེམས་ངོ་མཐོང་མ་མྱོང་མི་ལ་སེམས་ངོ་མཐོང་དུས་འདིར་ཕྱིན་ན་ཐབས་ཤེས་མེད་དེ་ངོ་ཤེས་མ་རེད། ངོ་འཕྲོད་མ་རེད། སྤུ་གུ་ལོང་ན་གི་ར། དེ་དུས་དེ་ལ་དཔེ་སྔར་འདྲིས་ཀྱི་མི་དང་འཕྲད་པ་ཟེར་ཡ་དེ་དཔེ་བཞག་ད། འོ་ཡ་འཕྲད་པ་འདྲ་བ་ཞེས་གསུངས་སོ། རང་གི་ངོ་བོ་དེ་ཡང་ཡིད་དེ་ཡལ་གྱིས་མཐོང་ཟེར་ཁོ་སེམས་ཉིད་རང་གི་ངོ་བོ་དེ་གཞན་དག་སུ་གཅིག་གིས་མ་བྲལ་བར་ཟེར་ནས་དེ་ནས་ཚུར་ལྷང་དུ་དོན་ནས་མཐོང་སོང་ལ། ཡལ་ཟེར་དུས་ལྷང་དུ་བུད་པ་ར། ལྷང་དུ་བུད་ནས་མཐོང་སོང་ལ་ད། ཡལ་རེ་བ་ཅིག་སོང་ཟེར་མ་རེད་དེ་ཡལ་གྱིས་མཐོང་སོང་ཟེར། སྔ་མ་སྒོམ་དེ་དང་མི་འདྲ་བ་ཟེར། སྔ་མོ་ད་དེ་དེ་ནས་སློབ་དཔོན་བྱང་ཆུབ་སེམས་དཔའི་སྐུ་མདུན་ནས་སྒོམ་བསྡད་ཡ་དེ་དང་མི་ལ་རས་པ་སྒོམ་བསྡད་ནས་ཞུས་ནས་མ་རྒྱ་ཡོན་བདག་དེ་ཚོ་བརྒྱུད་ནས་འགྲོ་ནས་མདུན་ནས་འགྲོ་ནས་སྒོམ་བསྡད་ཡ་ཁྱེད་འོ་ར་བདེ་སྟོང་གི་ཉམས་སྐྱེས་དེ་འོ་དེ་དང་རྩ་བ་ཉིད་ནས་རེད་བ། དེ་གང་ཟེར་ན་དེ་ཉམས་རེད་བ། འདི་རྟོགས་པ་རེད་བ། ཉམས་རྟོགས་གཉིས་ལོགས་ཀ་རེད་བ། སྔ་མ་སྒོམ་དེ་དང་མི་འདྲ་བ་སིང་ངེ་ཡེ་རེ་སི་སར་སིང་ངེ་བ། ཚུར་ལྷང་དུ་བུད་དེ་བ་ཡེ་རེ་བ། དེ་ནས་ཁ་ནས་ཡེ་རེ་བ་ཅིག་ཟེར་དུས་ཚུར་ལོགས་ཀ་ལོགས་ཀ་ལ་ཚུར་ལོགས་ལ་གཏོང་ནས་ཁྱེད་ག་རེ་ཟེར་གི་ང་ཚོས་ཟེར་ནས་གནམ་གྱི་མཁར་སྒང་ལབ་ར་ཡ་མཐོ་ས་ནས་གཏོང་བསྡད་པ་ནང་བཞིན་ཁྱེད་གསར་བ་ལས་སུ་གཅིག་དང་མ་འདྲིས་པ་གི་སར་སིང་ངེ་བ་མཐོང་སོང་ཟེར་ཡ་དེ་དེ་ད། འོ་དེ་ནི་སར་སིང་ངེ་ཡེ་རེ་བ། སར་སིང་ངེ་འདི་སིང་ངེ་བ་ཟེར་དུ་གསལ་པོ་རེད་ད། ཡེ་རེ་བ་ཟེར་དུ་ཚུར་ལྷང་ཐོན་པ་ར། ཁ་ནས་ཐོན་པ་ཡེ་རེ་བ། ཁ་ནས་ཡེ་རེ་བ་ཟེར་ཁ་ནས་ཟེར་དུས་ཡང་མཐོ་ས་འདྲ་བོ་ཞིག་ལ་དེ་ནི་ཚོ་དཔེར་ན་ང་ཚོས་རི་ཞིག་ཕར་ལ་ཡོད་དེའི་ཚུར་ལོགས་ནས་མི་དེ་མཐོང་ན་གསལ་པོ་མཐོང་མ་རེད་བ། དེ་གི་རི་ཕར་ནང་ལ་རི་དང་མེད་ནས་ལོག་ཐོག་ཁ་འདྲ་བོ་ཞིག་ནས་མི་དེ་གནམ་གྱི་བར་ནས་མཐོང་གནམ་སྟེང་ནས་གནམ་མ་གཏོགས་ཚུར་ལོགས་ལ་མེད་པ་མཐོང་ན་དེ་གསལ་པོ་གསལ་རྐྱང་མཐོང་རོགས། དེའི་ནང་གི་ནི་ད་ཁ་ནས་ཡེ་རེ་བ་ཞིག་སོང་། དེ་ནས་ད་དེ་གི་ཉམས་རྟོགས་ཅི་ཡིན་པ་གནས་སྐབས་སུ་ད་ཁོང་ལ་སྔར་གྱི་ཆོས་དཀོན་ད་ཟེར་ཆོས་བླ་མ་འདི་ནས་ཞུས་ཏེ་ཟེར་ཡོངས་རྫོགས་རྗེ་བཙུན་མི་ལ་རས་པའི་མགུར་ཡོངས་རྫོགས་དཀོན་ད། ད་ནས་ཡོངས་སུ་ཐམས་ཅད་ད་དེ་གཉིས་དཔེ་མཚུངས་རོ། སྔར་ཞུས་ཏེ་པའི་ཆོས་དང་ད་ག་ནས་མི་ལ་རས་པའི་མགུར་དེ་གཉིས་དཔེ་མཚུངས་རེད། དེ་མ་ཡིན་པའི་ཆོས་དང་འཇིག་རྟེན་གྱི་ཤེས་བྱ་ཡོངས་རྫོགས་ཡོངས་རྫོགས་ཟེར་ཡ་ལ་ཡོད་ལབ་ད། འདི་བཀའ་གདམས་པ་དེ་ཚོ་ཡོངས་རྫོགས་ཐམས་ཅད་ལ་ཡོད་ལབ་ད། འོ་དེ་འདི་དེ་ཡོད་བློ་ལ་བཅུག་པ་ད་ལྟ་བློ་ལ་ནི་བཅུག་པ་ནང་བཞིན་སོང་ད། བཅུག་པ་བཞིན་བཀྲ་ལམ་གྱི་སྔར་དེ་ཚོ་ཐམས་ཅད་བརྗེད་འགྲོ་གི་རེད། དེ་འདི་ནི་རྟོགས་པ་སྐྱེ་མི་ནི་སྐབས་སུ་དྲན་ཡིན་དགོས་ད། མི་ལ་རས་པའི་མགུར་ལ་སོགས་པ་དེ་འདྲ་ཟེར་ནས་བློ་བཟུང་འཇོག་རེད་ད། འོ་དེ་འདི་བློ་ལ་བཅུག་པ་བཞིན་བཀྲ་ལམ་གྱི་སོང་། བཀྲ་བ་ལས་བཀྲ་ཟེར་བའི་གནས་སྐབས་སུ་ལ་དེ་ནི་ཚོན་མདངས་བཀྲ་བོ་ཟེར་ཡག་གི་དོན་དག་ར། གསལ་པོ་བཀྲ་ཟེར་ག་རེ་ཟེར་རེ་རེ་ཡིན་ནི་ཡིན་ནི་མ་འདྲེས་པ་ཚིག་དུམ་རེ་རེ་ཡིན་ནི་མ་འདྲེས་པ་གསལ་བར་ཤར་བ་དེ་ཉིད་ལ་དེ་ནི་བཀྲ་ལམ་མེ་ལབ་པ། ལམ་གྱིས་སོང་། རེས་འགའ་ནི་ཟེར་གི་ནང་གི་མཚམས་མཚམས་ལ་ཟེར་འདི་རྗེས་ཐོབ་རེད་ད། རེས་འགའ་ནི་སྣང་བ་ཡང་སྒྱུ་མ་ལྟ་བུ་བར་བར་དུ་ཕར་སྒྱུ་མ་རེད་བསམ་ནས་བཏང་ནས་བློ་དང་རིག་པ་གི་བསམ་བློ་བཏང་དུ་མི་དགོས་པ་ཟེར་ནས་སེམས་ལ་བར་བར་ཟེར་ནས་ཤར་གི་འདུག་ཟེར། ད་འདི་གསལ་པོ་ཞེ་དྲག་མེད་པའི་སྐད་ཆ་རེད། བར་བར་འདི་ཟེར་ཡ་རེད། ཡང་ཕར་འཁྱམ་འཁྱམ་དེ་ཟེར་ཤར་གི་འདུག་སོང་། རེས་ནི་ཅོག་གེ་བ་ལྟ་བ་ཡིན་སོང་། རེས་ནི་དེ་ཁོ་རང་གཅིག་པུ་ལ་སེམས་གཏད་བསྡད་པ་ནང་བཞིན་སོང་ད་དེ་ཟེར། རེས་ནི་ཤེས་པ་རང་གི་ངོ་བོར་གཅིག་པུ་སོང་། རེས་ཀྱི་གནས་སྐབས་སུ་ལ་ཕྱི་རོལ་གྱི་ཡུལ་དེ་ཚོ་ཐམས་ཅད་མ་ཡིན་པ་སེམས་ཉིད་ངོ་བོ་གི་སྟེང་དེ་ཉིད་ལ་གནས་འགྲོ་ཡ་མ་གཏོགས་མཉམ་བཞག་སྟེང་ནས་གནས་སོང་འདུག་འོ་ད་རེས་ནི་ཤེས་པ་རང་གི་ངོ་བོ་གཅིག་པུར་སོང་། དེ་རང་སྒོམ་དུ་སོང་ནས་རང་ངོ་ཤེས་པ་ད་རང་སྒོམ་མ་གཏོགས་དུས་རྒྱུན་དུ་ང་ཚོ་བསྐྱེད་རིམ་སྒོམ་བསྐྱེད་སྒོམ་དུས་ཕར་འབད་དེ་སྒོམ་དུ་དགོས་ར། ད་ད་ལྟའི་གནས་སྐབས་སེམས་ཉིད་རང་ངོ་ཤེས་པ་ད་རང་སྒོམ་དུ་འགྲོ་ར། གཞན་དག་ཡོད་མ་དེ་རང་སྒོམ་དུ་སོང་ནས་སྒོམ་ས་སྒོམ་གྱི་གཞན་དག་སྒོམ་འདུག་གི་སྒོམ་ས་དེ་གཞན་དག་མི་འདུག་ལ། སྒོམ་དུ་སོང་ནས་སྒོམ་མི་འདུག་ཟེར་དུས་རང་ངོ་ཤེས་པ་ཁོ་རང་སྒོམ་དུ་འགྲོ་ཟེར་ནས་སྒོམ་པ་གི་འབད་བརྩོན་ཞིག་མི་འདུག་སྒོམ་མི་འདུག་སྒོམ་མཁན་མི་འདུག་ལ། སྒོམ་ས་སྒོམ་སའི་སེམས་ཉིད་རང་ངོ་གཅིག་སྟེང་ནས་འགྲོ་ར་བ། དེ་དུས་ད་འདི་སྒོམ་ས་སྒོམ་སའི་ལ་སོགས་པ་དེ་ཚོ་ཐམས་ཅད་ཡོང་ནས་དེ་ད་དེ་ནས་མཚན་འཛིན་མཚན་འཛིན་ཟེར་ན་ཡང་འདྲ། དེ་ནས་ད་ལྟ་ང་ཚོས་ཡུལ་དང་ཡུལ་ཅན་དུ་ཤེས་བསྡད་པའི་གཉིས་འཛིན་རེད་བ། གཉིས་འཛིན་ཡིན་ན་སེམས་ཉིད་ཀྱི་ངོ་བོ་མ་རེད་བ། འོ་དེ་ཚོ་མི་འདུག་ལབ་ད། དེ་རང་སྒོམ་ད་དེ་ནས་སྒོམ་མཁན་མི་འདུག་ཟེར། ད་སྒོམ་མཁན་མེད་ན་སྔར་གྱི་ཆོས་ཐམས་ཅད་ཟེར། སྔར་གྱི་སྐབས་དེ་ནས་ཆོས་ཉམས་རྟོགས་ཡོན་ཏན་ཆེ་གོ་དེ་སྤྲང་མོ་ཤེས་དུ་སེམས་དེ་ནས་འདྲ་ཞིག་ལ་བསམ་བློ་བཏང་སུས་ཤུན་པ་ནང་བཞིན་རེད་འདུག་ཕྱི་ལོགས་ནང་སྙིང་དུ་ཁྱོན་ནས་རེད་མི་འདུག་ཟེར་དེ་རེད། དེ་ལྟར་སྟོང་ཉིད་ལ་ལྟོས་ན་ཡོང་མ་རེད་བ། དེ་རེད། སྔར་གྱི་ཆོས་ཐམས་ཅད་སུས་ཤུན་དུ་སོང་ནས། རིག་པ་ངོ་བོ་གཏན་མེད་དུ་སོང་ནས་ཟེར། སེམས་ཉིད་རང་རང་གི་རིག་པ་གི་ངོ་བོ་དེ་ནི་གཞི་རྟེན་ཞིག་ཏུ་མ་གོ་བ་ཟེར་ནས་ཁོ་རང་ཡེ་རེ་མཐོང་གི་འདུག་དེ་གཏན་མེད་དུ་སོང་ནས། སྣང་བ་ལ་བློ་གཏད་མ་དགོས་པ་ཀྱི་སྣང་བ་སོགས་ཀྱི་ཡུལ་དེ་ཚོ་ཐམས་ཅད་བློ་ཆེད་དུ་གཉེར་ནས་ཕར་གཏད་ལ་དགོས་མི་གདའ་ལབ་ད་གོ། དེ་སྟོང་ཉིད་ཀྱི་ངོ་བོ་གཅིག་གི་སྟེང་ནས་མཉམ་བཞག་གི་སྟེང་ནས་འགྲོ་དགོས་ཟེར་ར། གཏད་མ་དགོས་པ་ཁྱེད་སོང་། རེས་ནས་སྟོང་པ་ཤར་འདུག་ཟེར་དེ་མཉམ་བཞག་རེས་ནས་སྒྱུ་མ་ལྟར་འཆར་ཡིན་འདུག་སྣང་བ་ཐམས་ཅད་མར་ཕྱི་རོལ་གྱི་ཡུལ་དེ་ཚོ་རེད་ད་ལེ། ད་ལྟ་ང་ཚོས་དུ་ད་ལྟ་ས་ཆེན་སྨོན་ལམ་ནང་ནས་བརྩེ་གདུང་ངོ་བོ་སྟོང་སྟོང་རྗེན་པར་ཤར་ལབ་ཡོད་བ། བརྩེ་བ་ཟེར་ཡ་དེ་རེས་ནས་སྒྱུ་མར་འཆར་ཟེར་དེ་ཡ་རེད། དེ་ནས་དེ་རེས་ནས་སྟོང་པ་ཟེར་དེ་དེ་སྟོང་པ་དེ་ག་རང་སྟོང་ཉིད་དེ་ད་རེད། རྗེས་ཐོབ་ཀྱི་དེ་འདི་རྗེས་ཐོབ་ཀྱི་དེ་རེད་བ། རྗེས་ཐོབ་ཀྱི་དེ་ནི་ཡེ་ཤེས་རེད་བ། འདི་ལ་དཔེ་བཞག་ན་རྗེས་ཐོབ་ཡེ་ཤེས་ལབ་ར། འོ་དེ་ནི་སྟོང་པ་དེ་མཐོང་འདུག་ཟེར་ལབ་ད་ལེ། རེས་ནི་སྟོང་པ་རེས་ནི་སྒྱུ་མ་དང་འཆར་ཡིན་འདུག་ད་འདི་གོང་དུ་གོ། སྣང་བ་ལ་རྟོག་དཔྱོད་བྱ་མ་དགོས་ཟེར། སྣང་བ་ལ་ད་ནི་རྟོག་དང་དཔྱོད་པ་རྩིང་ཞིབ་གཉིས་ཟེར་ཡ་དེ་ཟིན་འདུག་མི་གོ་བ་ཆགས་ད་ཨ་དགོས། རེས་ནི་ཉམས་ལ་རྒྱང་རྒྱང་སོང་བས་དེ་ཉམས་སྟེང་དེ་ནི་ལ་ཕར་རྒྱང་རྒྱང་ཟེར་དུས་ཁྱེད་དེ་དང་ལྷེམ་ལྷེམ་ཟེར་ནས་ཕར་ལམ་ལམ་ལ་ཕར་གནས་འགྲོ་སྐད་ཆ་རེད་ད། ནི་ཆེད་དུ་གཉེར་ནས་འབད་བརྩོན་བྱས་ནས་སྒོམ་དུ་མི་དགོས་པར་ཁོ་རང་རང་བཞིན་དུ་ཕར་འགྲོ། ང་ཚོས་གཉིད་སླེབས་པའི་གནས་སྐབས་སུ་ལ་ཁོ་རང་རང་བཞིན་གྱི་ཕར་སླེབས་ནས་དེ་རང་དབང་མེད་དེ་དེ་ནས་འཆམ་འཆམ་འགྲོ་ཤོག་ར། དེ་ནང་བཞིན་འཆམ་འཆམ་དུ་འགྲོ་བ་དང་རྒྱང་རྒྱང་དུ་སོང་ལ་ད་ཉམས་ལ་རྒྱང་རྒྱང་དུ་སོང་བ་སྙམ་ཟད་པ་ཟེར་ཟད་པ་ཟེར་གི་འདུག་ད་ཡིན་དེ་རང་ཉམས་རེད་འདུག་མ་གཏོགས་རྟོགས་པ་རེད་མི་འདུག་ལ་རེད། གོ་ཉམས་རྟོགས་སོང་གི་ནི་རྟོགས་པ་རེད། ད་ལྟ་ཆོས་ཐམས་ཅད་སུས་ཤུན་དུ་སོང་ཟེར་ཏེ་དེ་གོ་བ་རེད་དེ་རེད། ད་ལྟ་འདིའི་ནང་དེ་ནི་སྣང་བ་དང་རྟོག་དཔྱོད་མ་དགོས་པ་རེད་ནི་ཉམས་ལ་རྒྱང་རྒྱང་འགྲོ་འདུག་ཟེར་དེ་ཉམས་རེད་དེ་རེད། དེ་ནི་ཁ་གསལ་པོ་བཤད་ད་དེ་རང་དེ་ཉམས་རང་དུ་འདུག་ཉམས་མ་རེད་མ་རེད། ད་འདི་རྟོགས་པ་དེ་སེམས་ཉིད་ངོ་བོ་ཡལ་གྱིས་མཐོང་བ་དེ་རེད། དེ་རྟོགས་པ་རེད་བ། གོ་ཉམས་རྟོགས་སོང་རྟོགས་པ་བརྟན་དུ་སོང་བ་ལས་ཟེར། རྟོགས་པ་དེ་ཇེ་བརྟན་ཇེ་བརྟན་འགྲོ་བོགས་འདོན་རྒྱུ་མི་འདུག་ལ། ད་འདི་ང་ཚོས་དེ་ནི་ས་དང་པོ་ཆོས་ཉིད་བདེན་པ་རྟོགས་འདུག་དེ་ལས་གཞན་དུ་གྱུར་པའི་ཆོས་ཉིད་རྟོགས་ཡག་ཡོད་མ་རེད། རྟོགས་ས་གཅིག་པ་རེད་ལབ་གོ། སྒོམ་ལམ་ཟེར་དགོས་ཡག་དེ་དུ་སྒོམ་ལམ་གོ་བ་ར། འདི་རྟོགས་པ་བརྟན་དུ་སོང་ཟེར་ནས་དེ་ནི་ད་སེམས་ཉིད་ངོ་བོ་དང་པོ་མཐོང་ཆོས་ཉིད་ཀྱི་ངོ་བོ་མཐོང་། དེ་མཐོང་དུས་དེ་ཕར་གོམ་དུ་གོམ་དུ་བཏང་ཡག་ར། དེ་བརྟན་དུ་སོང་བ་ར། མ་གཏོགས་དེ་ལས་གཞན་དུ་གྱུར་པ་བོགས་འདོན་རྒྱུ་གོང་འཕེལ་དུ་བཏང་རྒྱུ་མི་གདའ་ལབ་ད། རྟོགས་པ་བརྟན་དུ་སོང་བ་ལས་བོགས་འདོན་རྒྱུ་ཆེར་མི་གདའ་ཟེར། ཏོག་ཙམ་ཏོག་ཙམ་ཡང་འགྲོ་ཡག་ཡོད་རེད། ད་ལས་གཙོ་བོ་རྗེས་ཐོབ་རེད་ཟེར། དེ་ནས་དབུས་མཐའ་རྣམ་འབྱེད་མ་རེད་བས། དེ་ཚོའི་ནང་ལ་ལབ་བསྡད་གི་ད་དེ་རེད། འོ་ཡ། ཡིན་པ་ཟེར། བར་སྐབས་སུ་ཟེར། དེ་ནས་བར་ཐག་ཞིག་ལ་ལབ་རེད། ད་ནས་དེ་དུས་ཚོད་ངེས་འགྲིག་མེད་བར་ཐག་ཞིག་ལ། འོ་རོང་པོ་གནས་སྟེང་མཁར་ཕུ་ནས་ཟེར། རོང་ཕུ་ཟེར། རོང་ཟེར། རོང་ས་ཆ་རོང་གི་དེའི་ཕུ། དེ་ནས་གནས་སྟེང་མཁར་ཕུ་ཟེར་བའི་ས་ཆ་ཞིག་ད་དེ་ན་འགྲོ་ད། རོང་ཟེར་ཡ་དེ་ཡུལ་གཅིག་མིང་ཟེར། གནས་སྟེང་མཁར་ཕུ་ཟེར་ཡ་དེ་བྱེ་བྲག་ས་ཆ་དེ་མིང་རེད་ད། རོང་པོ་གནས་སྟེང་མཁར་ཕུ་ནས་རྟོགས་པ་ལ་བོགས་ཅིག་འགྲོ་སོང་ལ། ད་རྟོགས་པ་ལ་བོགས་ཟེར་སོང་དེ་འདི་ཚིག་གི་སྐོར་བཤད་དེ། ད་ལྟ་ཡག་ག་དང་པོ་བཤད་དེ་ས་དང་པོ་རེད་ད། འདི་ནས་རྟོགས་པ་ལ་བོགས་སོང་སོང་ཟེར་ཡ་དེ་ཕལ་ཆེར་ཚོད་དཔག་བཟོས་ན་ས་བརྒྱད་པའི་གནས་སྐབས་སུ་ལ་ལབ་ག་ང་ཚོས་དེ་ནས་ཆོས་ཉིད་ལ་མི་སྐྱེ་བའི་བཟོད་པ་ཐོབ་པ་ལ་ཆེ་འབྲིང་ཆུང་གསུམ་ལ། ཆུང་ངུ་དེ་ས་དང་པོ། འབྲིང་པོ་དེ་ས་བརྒྱད་པ། ཆེན་པོ་དེ་11ཀུན་ཏུ་འོད་ཀྱི་ས་ལ་ཡོང་གི་རེད་ཟེར་མདོ་ནས་བཤད་ནས་གོ། དེ་ཡིན་དུས་འདི་ས་བརྒྱད་པ་ཡིན་ཟེར་བ། རོང་ཕུ་ལ་འགྲོ་བའི་གནས་སྐབས་སུ་ལ་རྟོགས་པ་ལ་བོགས་ཅིག་སོང་། ད་ཅི་བཤད་དེ་འདི་ས་དང་པོ་རེད། ད་བོགས་ཅིག་སོང་། ཇི་ལྟར་ན། ད་གང་འདྲ་སོང་ཟེར་དུས་འདི་དེ་རེད་འདུག་ཟེར་ཡ་དེ་དཔེར་ན་ས་བརྒྱད་པའི་གནས་སྐབས་སུ་ལ་རྩོལ་མེད། རྩོལ་མེད་མཚན་མེད་རྩོལ་མེད་ཀྱི་མཚན་འཛིན་མེད་པ་དང་རྩོལ་བ་བྱེད་མི་དགོས་པ་གི་དེ་ནས་འགོག་པའི་སྙོམས་འཇུག་ཟེར་ན་ཡང་འདྲ་ཆོས་ཉིད་ཀྱི་སྟེང་ལ་གནས་ཐུབ་ཀྱི་རེད་ཟེར་འཇུག་པ་དེ་ཚོ་ནི་བཤད་དང་དེ་ནང་བཞིན་རེད། ད་འདི་མཚན་མེད་དང་རྩོལ་མེད་ཀྱི་དེ་རེད། ད་དེ་འདི་ས་བརྒྱད་པ་ཡིན་ཟེར་བ་དང་ང་ཚོ་ཚོད་དཔག་ཚོད་ན། དེ་ལྟར་གང་ཞེས་ཏེ་གོ་ཡ། དེ་རྟོག་པ་ལ་ཕོག་ཅེས་གསུངས། ཇི་ལྟར་གསུངས་ན་སྔར་ཀུན་གྱི་ཟེར་ན་སྔར་མི་གནས་སྐབས་སུ་ལ་ཀུན་གྱི་རྟོག་པ་རྟོག་པ་བཟང་པོ་ཡིན་ན་འདྲ་མེད་པ་ཡིན་ན་འདྲ་རྟོག་པ་ཅིག་ད་བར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 ་བེམ་པོ་ཟེར་ཏེ་གསལ་པོ་མེད་པ་ཅིག་ཟིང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 ་སོང་ང་དེ་རེད། ཟང་ངེ་ཟིང་། ཨོ་བེམ་པོ་སོང་ཙང་ན་ད་རྟོག་པ་དེ་ཅི་མ་ཡོང་ནི་བསམ་བསམ་ཁྱེད་ཁ་སེང་། ང་ཚོས་དུས་རྒྱུན་བཤད་བསྡད་དུས་ཞི་གནས་གལ་ཆེན་པོ་མ་རེད་ལབ་ར། ང་རྡོ་རྗེ་གདན་བསྡད་ཞོག་གནས་སྐབས་སུ་ད་ཁོ་ཁྱེད་ནས་ཡག་པོ་ཡིན་ན་འདྲ་མིན་ན་འདྲ་རྣམ་རྟོག་མ་ཆེན་ཕར་གནས་ན་ཨ་ཙི་ཅི་འདྲ་ཡག་པོ་འོ་རེད་བསམ་བསམ་རེད་རྣམ་རྟོག་ཅི་ཉུང་དེ་དྭགས་པོ་རིན་པོ་ཆེ་དེ་འདྲ་སྐྱེས་དེ་དང་དེ་དེ་ཀུན་གྱི་རྟོག་པ་བཟང་ངན་གྱི་ཀྱང་གེ་ཡོད་བ་ལ་རྟོག་པ་ཡེ་ནས་བཟུང་གི་རེད། ཀུན་གྱི་རྟོག་པ་བེམ་པོ་གསལ་པོ་མེད་པ་ཁོ་དེ་ཆེ་བལྟས་མི་ཟེར་དུས་ང་ཚོའི་འདོད་ཆགས་ཞེ་སྡང་ལ་སོགས་པ་སྐྱེ་བ་ནང་བཞིན་གསལ་པོ་ཡོད་མ་ར། དེ་གི་བེམ་པོ་ལ་ར་བཟང་ངན་ཟེར་ངེས་དེ་དག་བྱུང་དུ་ར། ད་དེ་རྣམ་རྟོག་དེ་མ་སྐྱེས་ནི་བསམ་ར་མིན་ནི་དགའ་མཉམ་ནི་ཟད་པ་སོང་བ་ལ་དེ་ནས་རྟོག་པ་འོད་གསལ་འབའ་ཞིག་ཏུ་སོང་དུས་རྣམ་རྟོག་ཡོངས་རྫོགས་འོད་གསལ་དུ་འགྲོ་བ། དེ་དུས་གསུམ་མཁྱེན་པ་དེ་ནི་སྐམ་པོ་གངས་ར་ལ་སླེབས་ནས་དེ་ནི་འོད་གསལ་ཁོར་ཡུག་ཏུ་འབྲེལ་བ་དེ་ནི་སོང་སོང་ལ་ད། དེ་ནི་འདི་རྟོག་པ་དེ་དེ་ག་ཐོག་ཁྲིད་ཅོག་ཡིན་ད་དེ། ར་ད་ར་ད་ར་ད་ད་ད་ན་ཐོག་གི་རྟོག་གཅིག་པ་རྟོག་པ་བརྩིས་ཏེ་ཡིན་གྱི་པོ་དེ་འདི་རྟོག་པ་ད་འདི་འགྲིག་གི་ར་ལ་རྣམ་རྟོག་སྐྱེ་ཚེ་འོད་གསལ་དུ་འགྲོ་ར་འོད་གསལ་པ་སྐྱེ་སོང་ནས། ད་རེས་དེ་ནས་བཟུང་སྟེ་ད་རྟོག་པ་བཟང་ངན་ག་རེ་སུ་གཅིག་གི་མི་འདུག་ཁོ་འོད་གསལ་ལ་འགྲོ་སོང་ར། ད་ཅི་སྒོམ་ས་སྒོམ་ཚུལ་དེ་བྲལ་སོང་ལ་སོང་དེ་ནང་གི་རྟོག་པ་འོད་གསལ་དུ་སོང་ར་རྟོག་པའི་རྩ་བ་ནས་མི་ནུས་པ་འདུག་ལ་ད་དེར་རྟོག་པས་མི་ནུས་པ་དེ་སོང་། ད་དེ་ས་ཆ་དེ་ག་ནས་སོང་ན། དུས་ཚོད་དེ་བར་སྐབས་སུ་ལ་ལས་མ་ད་དུས་ཚོད་དེ་ཏན་ཏན་ཁོང་ངེས་ཀྱི་ངེས་ཆ་ཅན་གྱི་སོང་མི་ད། ས་ཆ་དེ་རོང་བུ་གནས་བརྟན་མཁར་པ་ལ་རེད་ད། སྐྱེ་ཡག་དེ་གང་ཡིན་ཟེར་ན་རྟོག་པས་མི་ནུས་པ་འོད་གསལ་འབའ་ཞིག་ཏུ་འགྲོ་ཐུབ་པ་ཞིག་སོང་ལ་ད། དེ་ནས་ས་ཆ་དེ་སྐྱེ་ལ་ཁོང་མི་འདུག་པ་དེ་སོང་ཟེར། ད་ཡོང་ཟེར་ད་འདྲེ་སོང་ལ་རེད། ང་ཡོང་ཟེར་བ་གཞན་དག་ཁྲིད་དེ་དེ་ད་ཡོང་ཟེར་ད་ད་ངས་འཇོན་གི་འདུག་ལ་རེད། ད་ཡོང་གི་འདུག་ཟེར་ད། ད་སེམས་ཁྲལ་མི་འདུག་ད་ངས་ཡོང་གི་འདུག་ཟེར་དེ་དོན་དག་རེད། ད་ཡོང་། གང་གིས་ཀྱང་མི་ནུས་སྙམ་པ་ཅན་ཟེར་ད་རྣམ་རྟོག་བཟང་ངན་སུ་གང་གིས་ཀྱང་ནུས་མི་ཐུབ་པ། ད་ལྟ་རྣམ་རྟོག་གིས་མི་ནུས་པ་སྐྱེ་བ་ཕྱི་མ་ལ་འཁོར་བ་དང་ངན་སོང་ལ་སོགས་པ་གི་འཁྲུལ་སྣང་གང་གིས་ཀྱང་ནུས་མི་ཐུབ་པ་ཆགས་འདུག་བསམ་ད། མི་ནུས་སྙམ་པ་ཅན་སོང་སོང་། དེ་ནས་འོད་གསལ་འབའ་ཞིག་ཏུ་སོང་ནས་ཟེར་ད་ཉི་མ་ད་ད་ལྟ་དེའི་མཁར་པ་དེ་ནས་བཟུང་སྟེ་འོད་གསལ་འབའ་ཞིག་ཏུ་སོང་སྟེ། དེ་ནས་བཟུང་སྟེ་ད་ལྟ་ཟེར་དུས་འདྲའི་དྲི་བ་དྲིས་ལན་སོང་བ་དེའི་ཆོས་ནི་རེད་ད། ད་ལྟ་ཡིན་ཆད་དུ་རྒྱུན་ཆད་འོད་གསལ་ལ་རྒྱུན་ཆད་རྩ་བ་ཉིད་ནས་མེད། ད་དེ་ནས་བཟུང་སྟེ་ཉིན་མཚན་མེད་པར་རྒྱུན་ཆད་མྱོང་མེད་ཟེར། མཚན་མོ་གཉིད་འོད་གསལ་དུ་འགྲོ། ཉིན་མོའི་སྣང་བ་རྣམ་རྟོག་དེ་ཡང་འོད་གསལ་ལ་འགྲོ། འོད་གསལ་འབའ་ཞིག་པ་ལ་འགྲོ་དེ་ལས་དུ་འདི་ས་ཅི་ཡིན་ཟེར་ར། དེ་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་གིས་དེ་ནི་ས་སྐྱ་ཆེན་པོ་དེ་ས་བོན་ཙམ་ཞིག་མར་པ་མི་ལ་ནི་བརྒྱུད་པ་ཡོད་རེད་དེ། ཡིན་ནའི་ད་ལྟ་བཤད་བསྡད་ཡ་འདི་དེ་ནི་དྭགས་པོ་རིན་པོ་ཆེ་རྟོགས་ཆོས་ཡིན་པའི་སྐད་ཆ་བཤད་ད། དེ་ལ་བརྟེན་ནས་གསར་རྙིང་གི་ཁྲིད་ཡོངས་རྫོགས་དེ་ལ་དཔེ་བལྟས་ནས་སྒྲོན་མ་བཟོས་རེད་ལ་ད། དུ་དེ་ཁོ་དེ་དེ་ས་སྐྱ་དེ་འདྲ་བཤད་དགོས་ཡ་རྒྱུ་མཚན་དེ་འདི་ལ་ཐུག་ད། ཁོ་རྒྱུ་དེ་དེ་ནི་འོད་གསལ་འབའ་ཞིག་ཏུ་སོང་ནས་དུས་ད་ལྟ་ཡིན་ཆད་དུ་རྒྱུན་ཆད་མེད་ཟེར་དེ་རེད་ད། དེ་ནས་ཉིན་མཚན་རྒྱུན་ཆད་ད་ལྟ་དེ་ནས་ཟེར་དེ་ད་དེ་ལ་རྒྱག་ས་དེ་ད་ལྟ་དེ་ནས་ས་ཆ་གི་མིང་དེ་ནས་ལ་གང་ཡིན་གོ་འོ་རོང་བུ་གནས་བརྟན་མཁར་པ་ཟེར་དེ་བར་སྐབས་ཁྱེད་ནས་བཟུང་སྟེ་དེ་ནས་རེད་ད། འོ་དེ་ནས་བཟུང་སྟེ་འོད་གསལ་འབའ་ཞིག་དེ་ཉིན་མཚན་གཉིས་ཀ་ལ་སོང་ད། ཉིན་མཚན་རྒྱུན་མ་ཆད་ཟེར་ཏེ། ད་རྒྱུན་དུ་དེ་ནས་ཉིན་མཚན་མེད་པར་དེ་ནས་འོད་གསལ་རྒྱུན་ཆད་ཁྱོན་ནས་མེད། ད་རྣལ་འབྱོར་པ་ལ་ཤི་བ་ཟེར་ཡ་ད་མི་འདུག་ལ་རེད་ད། ཤི་བ་ཤི་བ་ཟེར་བ་དེ་རྣལ་འབྱོར་སངས་ཆུང་རྒྱག་པ་ཡིན་ཨེ་ནི་སི་གཅིག་བྲིས་ཀྱི་ད། དེ་འཕོ་བ་དེ་ཚོའི་ནང་ལོགས་བྲིས་འདུག་འོ་ད་དེ་ནི་ཤི་མ་ཤི་མེད་པ་སོང་ད་ལས་རྣལ་འབྱོར་པ་ལ་ཤི་མ་ཤི་མེད། བར་དོ་མེད་སྙམ་པ་ཅིག་སོང་བར་དོ་ཡོད་མ་རེད་ཟེར་དུ་ཁྲིད་ཡིག་དེ་ཚོའི་ནང་ལོགས་ཀརྨ་ཆགས་མེད་ཀྱི་རུ་ཤུ་ནང་དུ་མང་པོ་བྲིས་ད་དེ་རེད་ད། འོ་སྙམ་པ་ཅིག་སོང་། ཟེར་ནས་ད་དེ་སེམས་ཆུང་ལ་སྐྱིད་པོ་སོང་མོ་སྤྲང་མོ་སོང་སྐྱིད་དུ་འཚོ་བ་ཤེས་ཟེར་ལ་སྐྱིད་པོ་ཉམས་མྱོང་རྐྱང་རྐྱང་སོང་ལབ་སོང་ལ། ད་དེ་མདོར་བསྟན་འདི་ད། ད་དེ་ག་རེ་སོང་ཟེར་དྲི་བ་རེ་ཅི་སོང་ན་ད། ད་དྲི་བ་འདི་འདི་སོགས་རེད་ལན་འདི་དེ་རེད། སྔོན་ཙ་ན་སྔོན་མ་གནས་སྐབས་སུ་ལ། ལྷ་ཡི་དམ་གྱི་ལྷ་དང་ཆོས་སྐྱོང་གི་སྡེ་པ་མང་པོ་ཟེར་ཀྱང་འདྲེ་གི་ཚུར་གནོད་ཡོང་རེད། འདྲེ་ཚུར་གནོད་ཡོང་རེད། ད་ལྟ་གནས་སྐབས་སེམས་ཉིད་ངོ་བོ་མཐོང་འོད་གསལ་འབའ་ཞིག་འགྲོ་ཟེར་སྡེ་པ་རྡོག་པོ་གཅིག་མ་ཟེར་ན་གཅིག་ཐམ་པ་མ་ཟེར་ཀྱང་འདྲེ་གི་གནོད་པ་གཅིག་ཀྱང་མི་ནུས་པ་མི་འདུག་ཟེར་ཏེ། དེ་གཅིག་ཏུ་སོང་བ་ཚོ་བ་གཅིག་དེ། གཅིག་ཏུ་ཚོ་བ་གཅིག་ལ་ག་རེ་ཟེར་ན་སྔོན་ཆད། སྔོན། ཆོས་མཁན་ཟེར་ཆོས་དཔེ་མཁས་པ་ཡོད་མཁན་དགེ་བཤེས་ཀུན་དང་ཆོས་མཁས་པ་ཡོད་མཁན་གྱི་མི་དང་དགེ་བཤེས་དང་ག་ད་ག་རེ་ག་རེ་ཁྲིད་ན་དཔེ་སྔགས་པ་ཡོད་ཀྱི་རེད་བ་དང་། དཔེར་ན་ད་ནི་རྔོག་པ་དང་དེ་ནི་མར་རྔོག་འདྲ་པོ་ཞིག་ཡིན་ན་སྔགས་པ་མཁས་པ་རེད་བ། དགེ་བཤེས་ཟེར་ཡ་དེ་མང་ཆེ་བ་དེ་ནི་རབ་བྱུང་གི་མཁས་པ་དེ་ལབ་རེད་ད། འོ་དེ་འདི་དེ་ཚོ་གི་སྐོར་ནས་ཁྲིད་ཙ་ན་ཆོས་མཁས་པ་སྐོར་ནས་ཁྲིད་ཙ་ན་ཉམ་ང་བ་ཉམས་སི་ཏེ་ཞེད་སྣང་ཅན་དུ་ཁྱེད་ཚོ་བརླག་ཁྱེད་ནི་མ་ཡིན་བསམ་པ་ཟེར་ཡོད། ད་ད་ལྟ་ནས་སེམས་ནི་འོད་གསལ་འབའ་ཞིག་ཏུ་འགྲོ་ཚར་བ་དེ་ནས་བཟུང་སྟེ་སངས་རྒྱས་གསུངས་ཀྱི་ཉམ་མི་ང་སོང་། ད་སྐྱིད་དུ་འཚོ་བ་དེ་ཚོ་སོང་རེད་ལ་ཁོང་འདྲེ་གི་མི་གནོད་པ་དང་མི་ལ་མི་སྐྲག་པ་དང་དེ་ཚོ་སོང་ད་དེ་ནི་ཉམ་མི་ང་། ད་ལྟ་ཁྱེད་ལྟར་ད་ལྟ་གནས་སྐབས་སུ་ལ་ག་ཚད་མ་གི་ག་ཚད་མཁས་པ་ཡིན་ཟེར་བ་ཅིག་དང་། སླ་བོ་སླ་བོ་ལབ་དང་། སླ་བོ་ཟེར་ཡ་དེ་དཔེ་ཆ་དེ་དག་དེ་ད་ཡ་དུས་ན་སླ་བོ་བྲིས་དང་། སླ་བོ། ག་ལ་ད་སླ། བ་ན་རོ་བོ་བྲིས་དང་། ར་བ་ན་རོ་བོ། སླ་བོ་བྲིས་དང་། འོ་དེ་འདྲ་བྲིས་དང་། ད་དེ་ཡི་གེ་བྲི་སྟངས་མ་འགྲོ། དོན་དག་གཅིག་པ་ཡི་གེ་དོན་དག་གླེང་མོལ་རེད། ད་གླེང་མོལ་བྱེད་པ་ལ་སླ་བོ་ཟེར་ལབ་རེད། སླ་བོ་ཟེར་ཡང་ཟེར། ག་སྐད་ཆ་བཤད་ཟེར་ནས་དེ་ནི་ཤེས་རབ་ཀྱི་སྒོ་ཡོངས་རྫོགས་ཟེར་ནས། གོ་སྐབས་ཡོངས་རྫོགས་ཟེར་ནས། ད་ཁོང་སྔོན་མ་འདྲ་ཡིན་ན་དེ་ནི་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་མ་གཏོགས་ཡོད་མ་རེད་བ། ད་སྒོམ་པའི་ཤེས་རབ་ནང་ལོགས་ནས་དེ་ནི་ཟག་མེད་ཀྱི་ཤེས་རབ་ཡོད་རེད་བ། དེ་གོ་ཟེར་རེད་བ། འོ་ད་ཤེས་རབ་ཀྱི་གོ་ཟེར་ནས་མྱང་བ་རྩ་བ་ཉིད་ནས་མེད་པ་སོང་། ད་སྲིད་ནས་སྐྱིད་དུ་འཚོ་བ་ཅིག་ག་རེ་སོང་སོང་། དེ་སོང་སོང་ཟེར། དེ་རྒྱས་བཤད་དེ་རེད། ད་མྱང་ནས་ཟེར། ད་འདི་སེམས་བྱུང་རྨི་ལམ་གྱི་སྐོར་བཤད་ད། སེམས་བྱུང་རྨི་ལམ་རེད། འདི་མང་པོ་ཞིག་རྨི་ལམ་རེད། ད་རྨི་ལམ་ན་ཁོང་གི་རྨི་ལམ་ན་ཟེར་སྲས་དཀར་པོ་ཅིག་སྲས་ཟེར་དུས་འདི་རྒྱུ་ཆ་རེད། དམར་སེར་སེར་འདྲ་བོ་ཅིག་ཞིག་ད། དེ་ནས་དཀར་པོ་ཟེར་དུས་སྐེ་བཏགས་བསྡད་ཡག་གི་སྒོར་སྒོར་དེ་འདྲ་ཅིག་རྙེད་པ་ལ། ད་ནི་ཁོང་གི་རོགས་པ་སྒོམ་པ་བཀྲས་ཡོང་ཟེར་བ་ཞིག་ད། ཁོང་སྒོམ་རྒྱག་མཁན་གྱི་མ་ཡིན་ན་བཀྲས་ཡོང་། བཀྲ་ཤིས་གཡུང་དྲུང་འདྲ། བཀྲ་ཤིས་གཡུ་རྒྱལ་འདྲ། གང་རེ་ལམ་ཁྱེར་ལ་གཡུང་དྲུང་གི་དོ་ད་རེད། ད་བཀྲས་ཡོང་ཟེར། བཀྲ་ཤིས་དྲུང་བ་དུས་ད། དེ་གི་ད་རེད་ཟེར། ཁོ་ད་རྨི་ལམ་ངོ་བཏང་ད་ང་ལ་གཏོང་ཟེར། ཁོ་གཏོང་ཟེར་ད། ད་སྒོམ་པ་བཀྲས་ཡོང་གི་དེ་ལབ་དུས་དྭགས་པོ་རིན་པོ་ཆེ་རྨི་ལམ་ནང་ནས་འདི་ཕར་ལེན་གྱི་ད་གཏོང་གི་མེད་ཟེར། མི་གཏོང་རྒྱུ་མཚན་འདི་ནི་ཇོ་བོ་རྗེ་གི་གདུང་རེད་ཟེར་དང་ཁྱེད་བཀའ་གདམས་པ་བླ་མ་རྣམས་ཀྱི་མན་ངག་ཡོད་ཟེར། བཀའ་གདམས་པ་མན་ངག་ཡོད་པ་ཡིན་ཟེར་བ་ལ་བཀྲས་ཡོང་ཕར་ལ་དེ་ཁོ་ནན་ཆེ་བས་ཟེར། ད་རྨི་ལམ་བཤད་འདུག་རེད། ད་སྒོམ་པ་བཀྲས་ཡོང་གི་རྨི་ལམ་ནན་ཆེ་བས་ན་དེ་ཁ་གསལ་བ་ཅིག་མིན་སོང་ཟེར། དེ་གི་སྒོམ་པ་བཀྲས་ཡོང་གི་ཨ་ཡ་ཨ་ཐུག་སོ་དེ་སྲིད་པ་ཅིག་མིན་ཏེ། ད་དེ་ཁོང་གི་རྨི་ལམ་རེད། ད་དེ་མཚོན་བྱེད་རེད། མཚོན་བྱེད་དཔེ་རེད། ད་འདི་མཚོན་བྱ་དང་རྨི་ལམ་དེ་བསྟན་ས་རེད། ད་ལྟ་མི་ལ་ཕ་རེ་ཟེར། ད་གདུལ་བྱ་དེ་ཚོ་ལ་ཕ་རེ་ཟེར། ད་ཕར་ཕན་ཆེན་པོ་ཐོགས་མ་སོང་། ཆུང་ཆུང་རེད། ཕ་རེ་ཕན་པ་འདི་བཀའ་གདམས་ལ་བརྟེན་ནས་ཕན་ཐོགས་པ་ཡིན་ཟེར་དེ་རེད། ཁོང་གི་བཤད་ཡ་དེ་ནཱ་རོའི་གདམས་ངག་གི་ཆོས་དྲུག་ལ་སོགས་པ་མང་པོ་བཤད་པ་ཡིན་ཞེས་པ་མ་རེད། ཡིན་ནའི་བཀའ་གདམས་པ་གི་བྱང་ཆུབ་ཀྱི་སེམས་ལ་སོགས་པ་དང་སྐྱོ་ཤས་དང་ངེས་འབྱུང་དེ་ཚོ་མ་བཤད་པ་ལ་ཕན་ཐོགས་མི་འདུག་བཀའ་གདམས་དང་མ་འདྲ་བར་ཕན་པ་ཕར་ཉུང་འདུག་ལབ་དེ་ཟེར། དེ་རྨི་ལམ་གཅིག་རེད། ད་དེ་ཡང་རྨི་ལམ་གཅིག་བཤད། ནུབ་གཅིག་གི་རྨི་ལམ་ལ་མི་གཉིས་ལ་ཟེར། ད་མི་གཉིས་དེ་མི་དེ་ནང་ཡིན་པ་ད། དེ་གཉིས་ལ་ཟངས་དོང་པའི་ཟངས་དོང་ཟེར་ན་ང་ད་ལྟ་ར་དོང་དུ་ཟངས་དོང་ལ་རེད། ཁོ་རྒྱུ་ཆ་ཟངས་དོང་བ་དེ་དོང་རོ། དེ་བལྟས་ནས་འབོད་དུ་བཅུག་པ་ལ་ཟེར་ཕར་འབོད་དུ་བཅུག་དུས་དེ་ནས་ཟངས་ར་དོང་དེ་གི་སྦོམ་དྲག་ཏུ་བརྡུང་བ་དང་ཁང་བུ་བརྡུང་བ་དང་ད་དེ་ཆེན་པོ་སྐད་ཆ་རེད། སྔོན་མ་བཀའ་བརྒྱུད་སྨོན་ལམ་ལ་ཡིད་བཞིན་ནོར་བུ་གི་དཔེ་མེད་ཆེན་པོ་དེ་ཁྱེད་བརྡུང་། ད་ལྟ་རུང་སྟེང་ལ་ཡོད་དེ་འདྲའི་འདྲ་ཆེན་པོ་ཚང་ཞེ་དྲག་བརྡུང་བ་ཙམ་དུ་འདུག་པ་ལ་མདོག་ནས། ད་དེས་སུ་ད་ལྟ་ཡོངས་སུ་ད་ལྟ་ད་དབུས་གཙང་གི་རྒྱལ་ཁམས་ཡོངས་རྫོགས་ལ་ཟེར་བའི་དོན་དག་རེད། ད་ཡོངས་དུ་སྔོན་ལ་རྒྱབ་ད། རྒྱལ་ཁམས་ན་ཟངས་དོང་འདི་ལས་ཆེ་བ་འདི་ཙམ་ཡོད་དེ་མིན་ན་ཟེར། འདི་མ་གཏོགས་འདི་ལས་ཆེ་བ་ཡོད་མ་རེད་ཟེར། བོད་ལ་ཟངས་དོང་འདི་སྐད་ཆེན་པོ་རེད། ད་དུ་ར་དོང་སྐད་ཆེ་ར་ཁོ་མི་ཡོང་ཟེར་བ་ཅན་མི་དེ་དེ་ཁོ་ན་བཞིན་དུ་སོང་། དེ་ཁོ་ན་དེ་ཁོ་རང་གི་མཚོན་དོན་རེད། ད་ཁོང་གི་ཁྲིད་གདམས་ངག་དེ་ཚོ་དེ་ནི་དཔེ་མེད་སྐད་གྲགས་ཆེན་པོ་ཆགས་ར་བ་དེ་རེད། ད་ཡང་ས་ཆ་འོར་ཀ་སོབ། ས་ཆ་དེ་འོར་ཀ་དྭགས་པོ་དེ་ཞིག་མེད་འགྲོ། འོར་ཀ་སོབ། ས་ཆ་སོབ་འོར་ཀ་སྤྱིར་བཏང་ལུང་པ་སྤྱིའི་མིང་ལ་འོར་ཀ། སྒེར་གྱི་མིང་ལ་དེ་ནི་དེ་གི་ལུང་ཚན་དེའི་མིང་ལ་སོབ་ལབ། ད་སོབ་ནི་བཞུགས་ཙ་ན་མི་ནག་པོ་གཅིག་ནི་འཁྲུག་པ་བརྒྱབ་ནས་བསད་བཞག་པ་རྨི་ལམ་བཏང་སོང་། དེ་རྨི་ལམ་བཏང་བའི་གནས་སྐབས་སུ་ཁོང་དྲན་སོང་། ད་འགྲིག་སོང་། ད་ཡོང་སོང་། ད་ང་གི་ནུས་གི་འདུག་ཟེར། བདུད་ལ་སོགས་པ་བར་ཆད་ཀྱིས་མི་ཚུགས་སྙམ་པ་དེ་ཁོ་ན་དེ་སྙམ་པ་ལ་ཟེར། བར་ཆད་ཀྱི་རྩ་བ་ནས་མི་ཚུགས་པ་ཆགས་སོང་། ད་ཉི་མ་དེ་ནས་བཟུང་སྟེ་དེ་ནས་བདུད་ཀྱི་བར་ཆད་ཀྱིས་ཁོང་ཁྱོན་ནས་གནོད་པ་ཚུགས་མ་སོང་ལ། ད་དེ་ཁོ་ན་སོང་ཟེར་ཏེ་མ་ལ། ཡང་ནུབ་ཀྱི་རྨི་ལམ་ནང་ད་ཡང་ནུབ་ཀྱི་རྨི་ལམ་ནང་ད་བུ་གཅིག་ཡོད་པ་མགོ་བཅད་པ་ཅིག་མེད། ཁོང་ལ་བུ་ཞིག་འདུག་བུ་དེ་མགོ་བཅད་ཡོད་རྨི་ལམ་བཏང་སོང་། དེ་གི་གང་རེད་ཟེར་ཏེ་དེ་འཇིག་རྟེན་ན་བུ་ལས་གཅེས་པ་ཟེར། ད་འཇིག་བུ་དེ་དཔེ་བརྩེ་བ་ཆེན་པོ་རེད་བ། འོ་གཅེས་པ་མེད་པ་དེ་དེ་ལ་ཡང་མ་ཆགས་ས་བ་ཡིན་སྙམ་པ་ལ་དེ་ཁོ་ན་བཞིན་སོང་ཟེར། ད་ག་རང་རེད་འདུག་ཟེར་ཏེ་དྭགས་པོ་རིན་པོ་ཆེ་གསུངས་དང་། དེ་ནི་ཆོས་ལ་མ་ཞེན། ཆོས་ལ་ཞེན་ན་ཡང་དེ་འཁོར་བ་ལ་ཞེན་ཟེར་རྒྱུ་ཟེར་གི་རེད་གསུངས་དང་། འོ་དེའི་དོན་དག་རེད་ད་ཁོ། ཧ་ཅང་ཞེས་གསུངས། ད་དེ་ཚུན་ཆད་རྒྱས་པ་དང་བསད་པ་ཟེར། ད་དེ་ད་དེ་སོ་ཀ་ལ་བསྡད་པའི་གནས་སྐབས་སུ་ལ་མི་ནག་པོ་ཞིག་བསད་ཞིག་རྨི་ལམ་བཏང་ནས། ད་དེ་གི་ཚུན་ཆད་དེ་ཉིད་ལ་སེམས་ཅན་གཞན་དག་རྒྱབ་ལ་བཞག་ལས་ལག་པས་རྐང་པ་ལ་བ་རྒྱབ་ལ་བཞག་པ་ལྟོ་གཡོག་པ་རྒྱབ་ལ་བཞག་པ། ད་ག་ནང་གི་སྲོག་དང་ཕྲལ་ནས་བསད་བཞག་པ་རྨི་ལམ་རྩ་བ་ཉིད་ནས་མི་མྱོང་མེད། དེ་བདུད་ལས་རྒྱལ་ཟེར་བ། འཆི་བདག་གི་བདུད་ལས་རྒྱལ་ཟེར་ནས་འདྲ། ད་བར་ཆད་ཀྱི་བདུད་ལས་རྒྱལ་ད་ཁོང་དེ་ནས་འོ་ཡ་མྱོང་མ་མྱོང་ཟེར། ད་འདི་ཟེར་རྒྱུ་དེ་བཀའ་གདམས་པ་གི་ཆེ་རྒྱུ་རེད་ད། བཀའ་གདམས་པ་ཀུན་གྱི་ཞལ་ནས་ཟེར། བཀའ་གདམས་པ་ད་འདོད་པ་དེ་ཀུན་ནས་བདེན་པ་རེད་འདུག་ཟེར་ཡ་དེ། ད་བཀའ་གདམས་པ་ཞལ་ནས་སྟོང་པ་ཉིད་རྟོགས་ན་སྟོང་ཉིད་ཀྱི་དོན་རྟོགས་ན་ལས་འབྲས་ལ་ད་ནི་དཔེ་མི་སྲིད་ཕྲ་ཞིང་ཕྲ་བ་ལ་ཡང་འཛེམ་ཟོན་བྱེད་ཐུབ་པ་ཆགས་ཀྱི་རེད་གསུངས་འདུག་འཛེམ་དུ་འགྲོ་གསུངས་པ་ལ། དེ་མེད་པར་འདུག་ཟེར། དེ་མེད་པར་འདུག་ཟེར་ཁ་ཤས་ལ་འགྲེང་བུ་རྒྱག་གི་འདུག་ཡོད་དེ་ནོར་འཁྲུལ་རེད། མེད་ཟེར་མ་ད་ཡ་མེད་ཟེར་དེ་བདེན་པར་འདུག་བདེན་པ་བདེན་རྐྱང་རེད་འདུག་ཟེར། སྟོང་ཉིད་རྟོགས་པ་གནས་སྐབས་སུ་ལས་འབྲས་ཕྲ་ཞིང་སྲུང་ཐུབ་པ་ཆགས་ཀྱི་འདུག་མ་ད་འདུག་ཟེར། ད་ལྟ་ཉམས་སུ་བབས་ཟེར། ད་ལྟ་ཉམས་སུ་བབས་པ་ལ་ད་ལྟ་ཉམས་སུ་བླངས་ཉམས་མྱོང་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཟེར། ད་ལྟ་ཉམས་སུ་བབས་ན་བབས། བཀའ་གདམས་པ་ལ་ཆོས་ཀྱི་བབས་ཀྱི་འདུག་ཟེར། བཀའ་གདམས་པ་ལ་ཆོས་ཀྱི་གནད་འགག་ཞིག་འདུག་དེ་ལས་བཀའ་གདམས་པ་ཟེར་ཡ་དེ་སྤྱིར་བཏང་ད་ང་ཚོ་མར་པ་བཀའ་བརྒྱུད་ར། མར་པ་བཀའ་བརྒྱུད་དེ་ཆོས་དེ་རྩ་ཆེན་པོ་ཡིན་པ་བཤད་མ་དགོས་པ་རེད་དེ། གཞན་བཀའ་གསར་ཆུ་བོ་གཉིས་འདྲེས་ཀྱི་བཀའ་གདམས་པ་ཆོས་དེ་གཉིས་ལ་ཡང་གདམས་མན་ངག་མ་འདྲ་བ། བྱིན་རླབས་མ་འདྲ་བ། ནུས་པ་མ་འདྲ་བ་ཞིག་འདུག་ཟེར་ཡ་ལ་ཆོས་ཀྱི་བབས་ཀྱི་འདུག་ད་ཚེ་གསུང་དུ་ཟེར་ལ་གསུང་ངོ་ཟེར་དུས་དེ་སྒམ་པོ་པ་གི་ང་ལ་དེ་འདྲ་གསུངས་སོང་ཟེར། དེ་དུས་གསུམ་མཁྱེན་པས་དེ་འདྲ་ཞིག་བྲིས་ད་དེ་རེད། ཨོ་ད་དེ་ནི་དུས་མཁྱེན་གྱི་ཞུས་ལན་ནང་ན་ཡོད་པའི་དེ་ནི་སྒམ་པོ་པ་གི་རྣམ་ཐར་ཁོ་རང་གིས་གསུངས་བསྡད་པ་དེ་ཕར་དུས་གསུམ་མཁྱེན་པའི་ཐུགས་ལ་དགོངས་ཐུབ་པ་དེ་ད་ང་དེ་བཤད་དེ་ར། ད་དེ་དེ་ནི་བསྒྱུར་དུས་དེ་ཚིག་དེ་ཚོ་ཡང་མཚམས་མཚམས་བརྡ་རྙིང་དང་སྐད་ཆ་བརྗོད་སྟངས་དེ་ཚོ་དེང་སང་ཏོག་ཙམ་མ་འདྲ་བ་རེད། གང་ཡིན་ཟེར་དུས་དེ་ད་ལོ་900་ཡས་མས་ཙམ་འགྲོ་གི་ཡོད་ར་ད། དེ་འདུག་སྐད་ཏོག་ཙམ་འགྱུར་འགྲོ་གི་རེད། ཨོ་དེ་ཡིན་དུས་དེ་ཕར་བསྒྱུར་ཡག་ལ་དེ་ཚིག་རེ་རེ་བཞིན་དུ་ཡང་མཚམས་མཚམས་གོ་ཡག་ལ་ཏོག་ཙམ་ཕན་ཐོགས་ན་བསམ། དེ་ནས་ཤེས་པ་ཡིན། ད་ཡང་ན་ཡིན་ནའི་ད་འདི་ངའི་བསམ་ཚུལ་ཙམ་རེད་མ་གཏོགས་ངོ་མ་གི་ཁྲིད་རྒྱུན་ཡོད་པ་ཡང་གང་མ་རེད་ལ། བརྒྱ་ཆ་100་ཐམ་པ་དེ་ངེས་པའི་ཐག་ཆོད་པ་ཡང་གང་ཡོད་མ་རེད། དེ་ང་རང་གི་བསམ་ཚུལ་དེ་དེ་ང་རང་གི་བསམ་ཚུལ་དེ་ཕར་བཤད་ཤོག་དུས་དེ་ནས་ཡང་དེ་ལ་དེ་གི་དེ་གི་ཟེར་ནས་དེ་ཡང་མཚམས་རེ་ཕན་ཐོགས་སྲིད་ཀྱི་རེད། ཨོ་དེ་ཟེར་ནས་བཤད་པ་ཡིན། ད་དུས་ཚོད་ཏོག་ཙམ་མང་སོང་དུས་ཡིན་ནའི་ཐེངས་གཅིག་ཉན་མ་གཏོགས་ཉན་མ་དགོས་དུས། ཁོ་དུས་ཚོད་ཏོག་ཙམ་མང་ན་སྡུག་ཡག་གང་ཡོད་མ་རེད། ཨོ་དེ་འདི་དེ་འདྲ་ཞིག་གསན་གཟིགས་གནང་རོགས་གནང་ཞེས་ཞུ་ཡ།